ཟག་མེད་ཡིན་ཙང་དེ་གི་ཚེ་འཕགས་པ་རྒྱུད་བདུན་ཟེར་གྱི་རེད། རེད་སོང་། རེད། ལྷག་པའི་བསླབ་པ་གསུམ་སློབ་པ་དང་སློབ་འཇུག་གཉིས་རེད། འདི་ཟེར་རོ། དེའི་བསླབ་པའི་སེམས་ནི་བསམ་གཏན་བཞི་དང་། བསླབ་པའི་ཚུལ་ཁྲིམས་ནི་ག་རེ་ཟེར། བསླབ་པའི་ཚུལ་ཁྲིམས་ནི་འདུལ་བའི་བསླབ་པའི་གཞི་མཐའ་དག་དང་། བསླབ་པའི་ཤེས་རབ་ནི་ཟག་པ་མེད་པའི་ཤེས་རབ་སྟེ་ཟེར། རེད་ད། ཚུལ་ཁྲིམས་དེ་དེ་རེད་བཞག་ཚུལ་ཁྲིམས་དེ་འདུལ་བའི་གནས་མཐའ་དག་ཤེས་པའི་ཚུལ་ཁྲིམས་ཟེར་བྱ་སྟེ། གཅིག་པུ་ཡིན་ས་མ་རེད། ཟག་མེད་ཡིན་ས་མ་རེད། ད་མི་དགེ་མང་ཐོས་ཚུལ་ཁྲིམས་ནང་ཚུལ་ཁྲིམས་དེ་ད་སོ་ཐར་ཚུལ་ཁྲིམས་འདྲ་ཞིག་བཞག་པ་འདྲ། ད་ག་ད་ཟག་མེད་ཤེས་རབ་ཡོད་དེ་དེ་ཡན་ལག་ལ། ད་ག་ད་འཕགས་པ་ཁོ་ནའི་རྒྱུད་ལ་ལྔ་ཡོད་ཟེར་གོ་ཨ་འདྲ། ད་གཞན་དག་ཐུན་མོང་དུ་བསགས་སོང་། རིགས་འགྲེ་ལྟར་ཨ་ཡིན་མིན་དང་འདི་ལྟ་ཆུ་མ་འགྲོ་སོང་ཙང་ཁོང་ཚོ་གི་འདུལ་བ། ཨོ། སེ་ར་སྨད་ཀྱི་འདུལ་བ་ག་ས་ག་རེ་དགོངས་རྒྱན་ས། ཁོ་གཅིག་གི་དགོངས་རྒྱན་ཟེར་གི་ད་ཁོང་ཚོ་འདུལ་བ་དེ་ལ། རིན་ཆེན་ཕྲེང་བའི་དགོངས་རྒྱན། ཟེར་མ་རེད། རིན་ཆེན་ཕྲེང་བའི་དགོངས་རྒྱན་ཅི་ད། ཨོ་ད་དེ་ཚོ་ཤེས་བྱ་མི་འགྲོ། ད་གཞན་དག་ཐུན་མོང་དུ་ཟེར་ཏེ་ད་གཞན་དག་ག་ཚད་ལྷག་འགྲོ་འདི་ཤེས་བྱ་ཅིག་ན། 18་ལྷག་འགྲོ་བ་རེད། རེད་བ། འདི་ན་འདི་ཤེས་བྱ་ཅིག་ན་འཕགས་པ་ཁོ་ནའི་རྒྱུད་བདུན་གྱི་དེ་གསུམ་མ་གཏོགས་ཡོད་མ་རེད་བ། དེ་ཅིག་ད་18་ལྷག་འགྲོ་རེད་བ་གཉིས་ས་ཡིན། ད་18་དེ་ཐུན་མོང་དུ་ཟེར་ཏེ་ནི་18་དེ་ད་གཅིག་པུའི་རྒྱུད་ལ་རེད་བ། སོ་སྐྱེའི་རྒྱུད་ལ་18། འཕགས་པའི་རྒྱུད་ལ་18་དེ་འདྲ་ཨ་ཡོད། ད་དེ་འདྲ་འཕགས་པའི་རྒྱུད་ལ་18་དེ་འདྲ་ཡོད་ན་ད་དེ་ཟེར་གི་རེད་བ། དཔེར་ན་ད་ཅིག་གི་འདུལ་བ་འབའ་ཞིག་ཞེས་པའི་བསྔགས་པ་ཨ་འདྲ། ཨོ་འཕགས་པའི་རྒྱུད་ལ་ནི་འདུལ་བ་འབའ་ཞིག་ཞེས་པའི་བསྔགས་པ་ཡོད་ཨ་འདྲ། ཨོ་འདུལ་བ་འབའ་ཞིག་ཞེས་པའི་བསྔགས་པ་མེད་ན་ད་འཕགས་པ་ཡིན་ན་དེ་ནི་དེ་ཡ་མངོན་པ་ཤེས་པས་ཁྱབ་པའི་ཕྱིར། མདོ་སྡེ་ཤེས་པས་ཁྱབ་པའི་ཕྱིར། བྱས་ཙང་ད་ཅི། གཞན་དག་ཐུན་མོང་དུ་ཟེར་བ་ད། ཨོ་གཞན་དག་ཐུན་མོང་དུ་ཟེར་ཏེ་གཞན་དག་དེ་ནི་འཕགས་པའི་རྒྱུད་ལ་ཡོད། སོ་སྐྱེའི་རྒྱུད་ལ་ཡོད་གཅིག་པ་རེད་པས་ཟེར་ཡོད་ད། ཡིན་ན་དེ་ནི་ད་ཅི་གི་འདུལ་བ་འབའ་ཞིག་ཞེས་པའི་བསྔགས་པ་བཞི་འདུག་ཨ། ཨོ་འདུལ་བ་འབའ་ཞིག་ཞེས་པའི་བསྔགས་པ་བཞི་པོ་དེ་འཕགས་པའི་རྒྱུད་ལ་དང་སོ་སྐྱེ་གཉིས་ཀའི་རྒྱུད་ལ་ཡོད་པ་ཡིན་པར་ཐལ། འདོད་ན་འཕགས་པའི་རྒྱུད་ལ་འདུལ་བ་འབའ་ཞིག་ཞེས་པའི་བསྔགས་པ་ཡོད་པར་ཐལ། ནི་འཕགས་པ་ཡིན་ན་མངོན་པ་ཤེས་པས་མ་ཁྱབ་པར་ཐལ། མདོ་སྡེ་ཤེས་པས་མ་ཁྱབ་པར་ཐལ་ཟེར་བ། ཨོ་ཡ་བདེན་བཞི། བདེན་བཞི། དེ་འདྲ་འཕགས་པ་ཡིན་ན་བདེན་བཞི་མི་རྟག་16་རྟོགས་མི་དགོས་ད། བདེན་བཞི་མི་རྟག་16་རྟོགས་དེ་ནི་མངོན་པ་ཤེས་པ་མ་ཡིན་པར་ཐལ། ད་དེ་འདྲ་ཡིན་ཏེ་འཕགས་པ་གི་འདུལ་བ་འབའ་ཞིག་དེ་ཤེས་པ་ཡོད་མ་རེད་དེ། ཡིན་ན་འཕགས་པའི་རྒྱུད་ལ་འདུལ་བ་འབའ་ཞིག་ཤེས་པའི་བསྔགས་པ་ཡོད་རེད་ཟེར་བ་དང་ཁ་ཤས་དེ་འདྲ་ཟེར་གྱི་རེད། འདུལ་བ་འབའ་ཞིག་ཤེས་པའི་བསྔགས་པ་ཡི་ཁོའི་རྒྱུད་ལ་ཡིན་ན་ཁོ་རང་གི་འདུལ་བ་འབའ་ཞིག་ཤེས་དགོས་མ་རེད། ག་རེ་ཟེར་ན་འདུལ་བ་འབའ་ཞིག་ཤེས་པའི་ཡན་ལག་བསྔགས་པ་ཟེར་ཏེ་ཁོ་རང་ཡན་ལག་ལྔ་གི་ནང་ལོགས་ལ་ཡང་འདུལ་བ་ཤེས་པའི་ཡོན་ཏན་མ་གཏོགས་མེད་ཡིན་ཙང་། ཨ་རེ་འདུལ་བ་འབའ་ཞིག་བསྔགས་པ་ཟེར་རེད་ད་དེ་འདྲ་ཟེར་གྱི་ཡོད་རེད་བ། ཁོ་རང་ཡོན་ཏན་བགྲང་ཡག་ནང་ལ་ཡང་སྡེ་སྣོད་གཞན་གཉིས་ཤེས་པའི་ཡོན་ཏན་མ་བགྲངས་བྱས་འདུལ་བ་ཤེས་པའི་ཡོན་ཏན་རྐྱང་རྐྱང་ཅིག་བགྲངས་ཚེ་འདུལ་བ་འབའ་ཞིག་ཤེས་པའི་བསྔགས་པ་འཕགས་པའི་རྒྱུད་ལ་ཡོད་རེད། དེ་ཤེས་ན་ཡང་འཕགས་པའི་འདུལ་བ་འབའ་ཞིག་ཤེས་དགོས་ཀྱི་མ་རེད་ཟེར་རེད། དེ་འདྲ་ཟེར་བ་འོང་དུས་ཙམ་ནས་སོར་ཕྲེང་ནང་འདི་གསུངས་འདུག་ཨ། སོར་ཕྲེང་ནང་ལ་ཁ་འདི་གསུངས་འདུག་ཨ། དཔེར་ན། སྔ་དྲོ་21་པོ་ཐམས་ཅད་དང་ལྡན་པ་མེད་དེ་ཟེར་བ། སྔ་དྲོ་21་ཐམས་ཅད་དང་ལྡན་པ་མེད་དེ། འདུལ་བ་འབའ་ཞིག་ཤེས་པའི་བསྔགས་པ་དང་སྡེ་སྣོད་གསུམ་ཤེས་པའི་བསྔགས་པ་འགལ་བའི་ཕྱིར་རྒྱུ་མཚན་བཀོད་འདུག་ཨ། འོ་དེ་རྒྱུ་མཚན་ག་འདྲ་འགྲོ་གི་ཡོད་རེད། ཨ་རེ། གོ་ག་རེད་བ། སྔ་དྲོ་21་གང་ག་དང་ལྡན་པ་མེད་དེ། དེ་དག་གི་ལྡན་གྱི་མེད་ཟེར་ཆོག་རེད། ག་རེ་ཟེར་ན་སློབ་པའི་བསྔགས་པ་དང་རེད་བ། སློབ་པའི་བསྔགས་པ་དང་མི་སློབ་པའི་བསྔགས་པ་རྒྱུད་ལྡན་གྱི་གཅིག་ཡོང་གི་མ་རེད་བ། འོ་དེ་ཟེར་རེད། སློབ་པའི་བསྔགས་པ་དང་མི་སློབ་པའི་བསྔགས་པ་རྒྱུད་ལྡན་གྱི་གཅིག་མེད་པ་ཟེར། ནི་འདུལ་བ་འབའ་ཞིག་ཤེས་པའི་བསྔགས་པ་དང་སྡེ་སྣོད་གསུམ་ཤེས་པའི་གཉིས་བསྔགས་པ་འགལ་བའི་ཕྱིར་ཟེར། འོ་དེ་འགལ་ན་བྱས་ཙང་ད་འཕགས་པའི་སྡེ་སྣོད་གསུམ་ཤེས་ཀྱི་ཡོད་རེད་བ། འཕགས་པའི་སྡེ་སྣོད་གསུམ་ཤེས་ཡིན་ཙང་ད་དེ་རྒྱུད་འདུལ་བ་འབའ་ཞིག་ཤེས་པའི་བསྔགས་པ་མེད་ད། མེད་ན་དེ་ནི་གཞན་དག་ཐུན་མོང་འདུལ་བ་མ་ཡིན་པ་ད། ཨ་རེ། འོ་འདུལ་བ་མ་གཏོགས་མི་ཤེས་པ་ཡིན་ཙང་ད། འཕགས་པའི་རྒྱུད་ལ་ཟེར། འཕགས་པའི་རྒྱུད་ལ་འཕགས་པ་འདུལ་བ་མ་གཏོགས་མི་ཤེས་ཀྱི་བ་ད། ཡོད་ཡིན་པ་ད་འཕགས་པའི་རྒྱུད་ལ་འདུལ་བ་འབའ་ཞིག་ཤེས་པའི་བསྔགས་པ་ཡོད་ཟེར། མེད། མེད་མེད། འདུལ་བ་འབའ་ཞིག་བསྔགས་པ་མི་སྲིད། མི་སྲིད་ན་ལྟུང་བཤགས་ཀྱི་བསྔགས་པ་མེད་ད། འཕགས་པའི་རྒྱུད་ལ་ལྟུང་བཤགས་བསྔགས་པ་མེད་ད། གཞུང་བཞི་ལྔ་པོ་མེད་ད། ཁྱབ་འཇུག་གཉིས་མེད་ད། དེའི་ལྔ་པ་ཞེས་པ་དེ་འདུལ་བ་འབའ་ཞིག་ཤེས་པའི་ལྔ་པ་མ་ཡིན་པར་ཐལ། དེ་ཆོས་ཅན། དེ་ཆོས་ཅན། ལྔ་པ་ཁྱད་པར་ཅན་མ་ཡིན་པ་དེ་མ་ཡིན་པར་ཐལ། གཞུང་བཞི་ཞེས་པའི་ཆ་ཡིན་ལ་མ་ཡིན་པར་ཆ་བཞག་པ། འོ་དེ་ཁྱེད་དེ་འདྲ་འདུག་བ་ད། འོ་དེ། ཚུལ་ཁྲིམས་ནང་ལ་དེ་རིགས་པ་བཏང་སྟངས་དེ་འདྲ་བཏང་ཤོག་རེ་ཁྱེད་ཚ། གཞན་ད་ཐམས་ཅད་བཏང་ཞེས་ཟེར་ན་འགྲིག་གི་འདུག་འདུལ་བ་འབའ་ཞིག་ཤེས་པའི་ལྔ་པ་ཡོད་ན་གང་ཟག་ཁོ་རང་གི་འདུལ་བ་འབའ་ཞིག་ཤེས་དགོས་མ་རེད། འདུལ་བ་འབའ་ཞིག་ཤེས་པའི་ལྔ་པ་ཟེར་མཁན་དེ་སྔ་དྲོ་ཁོ་རང་ཡན་ལག་ནང་ལ་ཡང་འདུལ་བ་ཤེས་པའི་ཡོན་ཏན་མ་གཏོགས་མེད་ད་དེ་ཟེར་རེད་ཟེར་ཆོག་ར་བ། དེ་ཆོག་རེད་དེ་ད་ཚུལ་ཁྲིམས་ཀྱི་རྒྱུ་མཚན་བཀོད་དེ་སྔ་དྲོ་21་གང་ག་བསྟན་མཁན་ཅིག་མེད་དེ་སློབ་པའི་ལྔ་པ་དང་མི་སློབ་པའི་ལྔ་པ་འགལ་བའི་ཕྱིར། འདུལ་བ་འབའ་ཞིག་ཤེས་པ་དང་སྡེ་སྣོད་གསུམ་ཤེས་པ་འགལ་བའི་ཕྱིར་ཟེར་འདུག་ཨོ་ཡ། འདུལ་བ་འབའ་ཞིག་ཤེས་མཁན་དེ་ཡིས་སྡེ་སྣོད་གསུམ་ཤེས་མེད། དེ་ཤེས་མ་རེད། འདུལ་བ་འབའ་ཞིག་ཤེས་ཟེར་དེ་ནི་ཁོ་འདུལ་བ་ཁོ་ན་ཤེས་ཟེར་ཡོད་ར། དེ་ནས་འདུལ་བ་འབའ་ཞིག་ཤེས་མཁན་དེ་བསམ་གཏན་ལ་བརྟེན་ནས་ཤེས། འདུལ་བ་འབའ་ཞིག་ཤེས་མཁན་དེ། འདུལ་བ་འབའ་ཞིག་ཤེས་མཁན་དེ་ཡིན་ན་ད་དགོངས་མེད་རེད་དེ་གང་ཟག་དེར་ཟེར་བ། ཡག་པོ་དེ་ཡིན་གྱི་རེད། འདུལ་བ་འབའ་ཞིག་ཤེས་བསམ་གཏན་མ་སྒོམ་ཡག་པོ་དེ་འདྲ་ཡོང་རོགས། འདུལ་བ་འབའ་ཞིག་ཤེས་བསམ་གཏན་མ་སྒོམ་ན་ཁོ་ཡག་པོ་མ་ཡིན་པ་ཆ་རེད་འགྲིག་གི་མ་རེད། འོ་ད་གཞན་དག་ཐུན་མོང་བསྡུས་ཟེར་ད་དེར་དེ་འདྲའི་ལྟ་ཚུལ་བཏང་འདུག་ཨ་ནམ་གྱི་རེད་བ། ད་སད་དང་འཛིན་འཇུག་སློབ་འཇུག་གཉིས་ཏེ་བཞི། མ་གཏོགས་ལྷག་མ་བཅུ་སྟེ་རང་དབང་ཅན་ཟེར་ཏེ། ད་ལྔ་པ་རང་དབང་ཅན་གྱི་ཟེར། ལྔ་པ་རང་དབང་ཅན། རེད་བ། ད་ཅི་རང་དབང་ཅན་དེར་ང་ཚོ་གསུམ་བཞག་ཟིན་པ། ལྔ་པ་རང་དབང་ཅན་ཡིན་མིན། གང་ཟག་རང་དབང་ཅན་ཡིན་མིན། ཡན་ལག་རང་དབང་ཅན་ཡིན་མིན། ཨ་རེད། རེད་བ། ལྔ་པ་རང་དབང་ཅན་ཡིན་མིན། གང་ཟག་རང་དབང་ཅན་ཡིན་མིན། ཨོ་ཡན་ལག་རང་དབང་ཅན་ཡིན་མིན། ད་ཁོ་རང་པའི། ད་པ་ད་ད་ནང་ཁྱབ་པ་གོ་དཀའ་བར་མ་གཏོགས་དོན་འདྲ་པོ་དེ་ད་ཅིག་བཞག་དེ་རེད། དཔེར་ན། ད་ཅིག་ངས་གང་ཟག་རང་དབང་ཅན་ཟེར་གི་དེ་ཨ་རེད། རང་ཉིད་གནས་ཀྱི་བླ་མར་བསྟེན་མི་དགོས་པར་གནས་མེད་དུ་བསྡད་ཆོག་མཁན་ཞིག་འདུག་བ། ཨོ་གཞན་གྱི་མཁྱེན་སོགས་ལ་སོགས་བྱེད་ཆོག་མཁན། གནས་མ་བཅོས་པར་འབྱུང་འཇུག་འགྲོ་ཆོག་མཁན་གྱི་འོ་དེ་འདྲའི་ཨོ་གང་ཟག་ཅིག་འདུག་བ། དེ་ལ་གང་ཟག་རང་དབང་ཅན། དེ་འདྲ་མ་ཡིན་གྱི་དེར་གང་ཟག་རང་དབང་ཅན་མ་ཡིན་པ། ད་ལྔ་པ་རང་དབང་ཅན་ཟེར་དུས་སྔ་དྲོ་རང་ཉིད་རྒྱུད་ལ་ལྡན་པ་ལ་སྔ་དྲོ་གཞན་རྒྱུད་ལ་ལྡན་པ་ལ་ལྟོས་མི་དགོས་ཀྱི་དེ་ལ། ཨ་རེད། སྔ་དྲོ་རང་ཉིད་རྒྱུད་ལ་ལྡན་པ་ལ་སྔ་དྲོ་གཞན་རྒྱུད་ལ་ལྡན་པ་ལ་ལྟོས་མི་དགོས་ཀྱི་སྔ་དྲོ་དེ་ལ་སྔ་དྲོ་རང་དབང་ཅན་ཟེར། ལྔ་པ་རང་དབང་ཅན་ཟེར། ཨ་རེད། ལྔ་པ་རང་ཉིད་རྒྱུད་ལ་ལྡན་པ་ལ་ལྔ་པ་གཞན་རྒྱུད་ལ་ལྡན་པ་ལ་ལྟོས་མི་དགོས་ཀྱི། ཁ་ཤས་དེ་ལ་ལྟོས་དགོས་ཀྱི་ཡོད་རེད་བ། དཔེར་ན་ལྷག་པའི་བསླབ་པ་གསུམ་པོ་གཞན་ལ་སློབ་འཇུག་གཉིས་པོ་དེ། ཨ་རེད། གཞན་ལ་སློབ་འཇུག་དེ་རྒྱུད་ལ་ལྡན་པ་ལ་རང་ཉིད་ཀྱི་སློབ་པ་དེ་རྒྱུད་ལྡན་དགོས་ཨ་རེད། ཨོ་དེ་འདྲ་ལྟ་བུ་དེ་ཡིན་ན་རང་དབང་ཅན་མ་ཡིན་པ་རེད་འགྲོ། དེ་མ་ཡིན་པ་ཅན་ལྔ་པ་རང་རྒྱུད་ལ་ལྡན་པ་ལ་གཞན་རྒྱུད་ལ་ལྡན་པ་ལྟོས་མི་དགོས་ཀྱི་དེ་ལ་ལྔ་པ་རང་དབང་ཅན་ཟེར། ད་ཡན་ལག་རང་དབང་ཅན་ཟེར་མཁན་དེ་ག་རེ་བཞག་ཟེར་ན། ཡན་ལག་རང་དབང་ཅན་ཟེར་མཁན་དེ་རང་ཉིད་སྔ་དྲོ་འཆར་བའི་གཞི་བྱས་ཤིང་ཟེར། རང་ཉིད་སྔ་དྲོ་འཆར་བའི་གཞི་བྱས་ཤིང་སྔ་དྲོ་གཞན་གྱི་ཁ་སྐོང་ལ་འགྲོ་མི་དགོས་ཀྱི་རེད། ཨ་རེད། ཁོ་རང་ཉིད་གང་ལྟར་ལྔ་པ་དེའི་ཡན་ལག་ལ་མ་གཏོགས་གཞན་དག་གི་ཡན་ལག་ལ་འབྲང་མི་དགོས་ཀྱི། ཨོ་དེ་ལ་ཡན་ལག་རང་དབང་ཅན་ཟེར། ད་དེ་ཚེ་དེ་ད་འདི་འདི། སད་དང་འཛིན་འཇུག་སློབ་འཇུག་གཉིས་ཏེ་བཞི། མ་གཏོགས་ལྷག་མ་བཅུ་སྟེ་རང་དབང་ཅན་ཟེར་སོང་། ད་ལྔ་པ་རང་དབང་ཅན་17་དང་རང་དབང་ཅན་མ་ཡིན་པ་བཞི་བཞག་དགོས་ཨ་ད། ཨ་རེད། ད་རང་དབང་ཅན་མ་ཡིན་པ་བཞི་ན་གཅིག་ག་རེ་བྱ་ཟེར། སད་ཀྱི་ལྔ་པ། ཡི་གེ་སྡེ་སྣོད་གསུམ་གསལ་ལྔ་པ་ཟེར་གྱི་བ། ཨོ་སྡེ་སྣོད་གསུམ་གསལ་གྱི་ལྔ་པ་དེ་དེ་ཡིན་ཟེར་བ། ད་རང་དབང་ཅན་མ་ཡིན་པ་ཡིན་ཟེར་བ། སྡེ་སྣོད་གསུམ་གསལ་ལྔ་པ་རྒྱུད་ལ་ལྡན་པ་ལ་གསུམ་ཀའི་གི་ལྔ་པ་རྒྱུད་ལ་ལྡན་དགོས་རེད། ཨ་རེད། གཞན་ལ་ཕྱིན་ཅི་མ་ལོག་སྟོན་པ་ལ་རང་ཉིད་དེ་ལ་མཁས་པ་དགོས་ཀྱི་ཡོད་རེད་བ། ཨོ་དེ་ཡིན་ཙང་སྡེ་སྣོད་གསུམ་གསལ་ལྔ་པ་རྒྱུད་ལ་ལྡན་པ་ལ་སྡེ་སྣོད་གསུམ་ཀའི་གི་ལྔ་པ་རྒྱུད་ལ་ལྡན་པ་ལ་ལྟོས་དགོས་ཡིན་ཙང་ཁོ་རང་དབང་ཅན་མ་ཡིན་པ་ཡིན་ཟེར། ཟེར་དང་། ད་འཛིན་འཇུག་གཉིས་སུ་དེ་ཡིན་པ། འཛིན་འཇུག་གཉིས་སུ་ལྷག་པའི་བསླབ་པ་གསུམ་ལ་གཞན་ལ་སློབ་འཇུག་ནུས་པ་དང་། ལྷག་པའི་སྤྱོད་ཚུལ་གསུམ་གཞན་ལ་སློབ་འཇུག་གཉིས་པོ་དེ་རེད་བ། ཨོ་དེ་གཉིས་རྒྱུད་ལ་ལྡན་པ་ལ་རང་གི་སློབ་པ་གཉིས་པོ་དེ་རྒྱུད་ལ་ལྡན་དགོས་རེད་བ། ཨོ་དེ་ལྡན་དགོས་ཡིན་ཙང་དེ་གཉིས་རང་དབང་ཅན་མ་ཡིན་ཟེར། ཟེར་དང་། ཟེར་དང་། སད་ལྔ་པ་དེ་ག་རེ། གསུམ་གསལ། གསུམ་གསལ་ཕྱིན་ཅི་མ་ལོག་སྟོན་ཟེར་བ། གསུམ་གསལ་ཕྱིན་ཅི་མ་ལོག་སྟོན་པ་ལ་ད་གསུམ་གསལ་རྒྱུད་ལ་ལྡན་པ་ལ་ག་རེ་ལྡན་དགོས། མཁས་པ་ལྔ་པ་ལྡན་ཞིང་། ནི། འོ་རེད་རེད། ཏག་ཏག་རེད། ཏག་ཏག་རེད། གཅིག་འཛིན་འཇུག་ལྔ་པ་དེ་རེད་བ། སྡེ་སྣོད་གསུམ་གཞན་ལ་འཛིན་འཇུག་ལྔ་པ་དེ་རེད་བ། འོ་དེ་རྒྱུད་ལ་ལྡན་པ་ལ་རང་ཉིད་ད་མཁས་པའི་ལྔ་པ་དེ་རྒྱུད་ལ་ལྡན་དགོས་རེད་བ། དེ་ཅི་ད། རང་དབང་ཅན་མ་ཡིན་པ་དེ་རེད་སོང་། བཞི་རེད་སོང་། ལྔ་པ་རང་དབང་ཅན་མ་བཞི་རེད་ཨ། སྡེ་སྣོད་གསུམ་གསལ་བྱས། སྡེ་སྣོད་གསུམ་གཞན་ལ་འཛིན་འཇུག་བྱས། ཨ་ནི་ལྷག་པའི་བསླབ་པ་གསུམ་གཞན་ལ་སློབ་འཇུག་བྱས། ལྷག་པའི་སྤྱོད་ཚུལ་གསུམ་གཞན་ལ་སློབ་འཇུག་བྱས། འོ་དེ། ད་དེ་ཡིན་ཟེར་བ། རང་དབང་ཅན་མ་ཡིན་པ་བྱས། དེ་མ་གཏོགས་ལྷག་མ་17་དེ་རང་དབང་ཅན་བྱས། ད་ཡན་ལག་རང་དབང་ཅན་མེད་འདི་མ། དེ་འདྲ་ས་སོང་། སྲེད་དང་འཛིན་འཇུག་སློབ་འཇུག་གཉིས་ཏེ་བཞི་མ་གཏོགས་ལྷག་མ་17་རང་དབང་ཅན། དེ་འདྲ་ས་སོང་། འགྲོ་ས་ད། ད་ག་ད་ལྔ་པ་རང་དབང་ཅན་གྱི་དོན་དག་དེ་ཡིན་པ། འོ་ལྔ་ཕྲུགས་རང་ཉིད་ལྡན་པ་ལ། ལྔ་ཕྲུགས་གཞན་རྒྱུད་ལ་ལྡན་པ་ལ་ལྟོས་མི་དགོས་མཁན་དེ་ལ་རང་དབང་ཅན། འོ་དེ་ལྟོས་དགོས་མཁན་དེ་ལ་ལྔ་པ་རང་དབང་ཅན་མ་ཡིན་པ་དེ་འདྲ་ས་སོང་། ད་འདིར་ཡན་ལག་རང་དབང་ཅན་མི་ཟེར་བ་ད། ད་ཡན་ལག་རང་དབང་ཅན་གྱི་ཨ་ལས་དོན་འདྲ་པོ་དེ་ག་རེ་བཞག་ཟེར་ན། རང་ཉིད་ལྔ་ཕྲུགས་འཆའ་བའི་གཞི་བྱས་ཤིང་ཟེར་བ། རང་ཉིད་ལྔ་ཕྲུགས་འཆའ་བའི་གཞི་བྱས་ཤིང་ལྔ་པ་གཞན་གྱི་ནི་ཁ་སྐོང་གི་ཡན་ལག་འགྲོ་དགོས་མཁན་དེ་ལ། ཡན་ལག་རང་དབང་ཅན་མ་ཡིན་པ་བྱས། ཁ་སྐོང་འགྲོ་མི་དགོས་མཁན་དེ་ནི་ཡན་ལག་རང་དབང་ཅན་བྱས། ད་ཡན་ལག་རང་དབང་ཅན་ལ་ག་ཚད་ཡོད་ཟེར་ན། ཚུལ་ལྡན་མང་འདོད་བརྩོན་ཤེས་ཁྱབ་འཇུག་གི་ཡན་ལག་ཕྱི་མ་བཞི་དང་བརྒྱད་པོ་ནི་ཡན་ལག་རང་དབང་ཅན་མིན་ཟེར། རེད་བ། ཡན་ལག་རང་དབང་ཅན་མ་ཡིན་པའི་བརྒྱད་བཞག་པ་དང་། བརྒྱད་ག་རེ་ཞེ་ན། ཚུལ་ལྡན་ཟེར་ཚུལ་ཁྲིམས་ལྡན་པ་ཟེར་གཅིག་བྱས། མང་འདོད་ཟེར་བ་གཅིག་བྱས། མང་འདོད་ཚུལ་ལྡན་གཉིས་བྱས། ད་བརྩོན་འགྲུས་དེ་ཡིན་པ་ཁ་སང་ཁ་སང་། ཡང་དག་སྤོང་བ་གིས་བསྡུས་པའི་བརྩོན་འགྲུས་དང་། ནི་དྲན་པ་ཉེར་བཞག་གིས་བསྡུས་པའི་ཤེས་རབ་གཉིས་ཡོད་པ། དེའི་ཁ་སང་ཡི་གེ་ག་རེ་ཡན་ལག་རེད་ཟེར་བ། ཨོ་དེ་རྣལ་འབྱོར་མཉམ་བཞག་དྲན་ལྡན་ཟེར་བ་ད་ཁོ་ཚོ་གསུམ་གྱི་ལྔ་པའི་ཡན་ལག་རེད། ཨོ་དེ་གཉིས་བྱས་ནས་ད་བཞི་བྱས། དེ་ནས་དེ་གང་དེ་ཁྱབ་འཇུག་གི་ཡན་ལག་ཕྱི་མ་བཞི། རེད་བ། ཁྱབ་འཇུག་ཡན་ལག་ཕྱི་མ་བཞི། ཨ་ལས་རེ་ཞིག་གནས་བྱ་ཁྱབ་འཇུག་པ་དང་གཏན་དུ་གནས་བྱ་ཁྱབ་འཇུག་པ་གཉིས་དེ་ཁོ་རང་གི་ཡན་ལག་དང་པོ་གཉིས་དེ་བྱས། ད་ཁོ་གཉིས་གཉིས་ལ་ཡན་ལག་ཐུན་མོང་བ་བཞི་ཡོད་པ། ཨ་རེ། ག་རེ་གོ་བཞི་དེ་ག་རེ། བར་དུ་གཅོད་པ་དང་བར་དུ་མ་གཅོད་པ། ནི། དེ་ཉིད་གཞན་ལ་བརྟེན་པ། བར་དུ་གཅོད་པ་ཞེས་པ་བར་དུ་གཅོད་མ་ཡིན་པ་ཞེས་པ། དེ་ཉིད་གཞན་ལ་བརྟེན་པ་འཇིག་རྟེན། འཇིག་རྟེན་ཟེར་དུས་ད་རང་ཉིད་ཀྱིས་དེ་ནང་བཞིན་ཉམས་སུ་ལེན་པ་བྱེད། འོ་དེ་བཞི་བྱས་ད་ཡན་ལག་བརྒྱད་རེད་སོང་། འོ་དེ་ཡན་ལག་བརྒྱད་དེ་ནི་ད་དེ་མ་ཡིན། ཡན་ལག་རང་དབང་ཅན། ཁོ་གཞན་ཁ་སྐོང་འགྲོ་དགོས་འདུག་དཔེར་ན་མང་འདོད་ཚུལ་ལྡན་གཉིས་ནི་ག་རེ་ཁ་སྐོང་འགྲོ་དགོས་ཟེར་ན་ལྔ་པ་12་ཁ་སྐོང་འགྲོ་དགོས་ཨ་ད། རེད་བ། ཁ་སང་། ལྷོ་པ་གཉིས་ཡན་ཆད་ལྔ་པ་མ་ཡིན་པ་ལ་མང་དུ་ཐོས་པ་ཚུལ་ཁྲིམས་གཉིས་སྦྱར་རོ་ཟེར་དུས་ཁོ་ལྔ་པ་12་ཀྱི་ཁ་སྐོང་འགྲོ་དགོས་འདུག་དེ་བྱས། ད་བརྩོན་འགྲུས་བརྩམས་པ་དང་ཤེས་རབ་གཉིས་པོ་དེ་ཁོ་ཚོ་གསུམ་གྱི་ཡན་ལག་འགྲོ་དགོས་ཨ་ད། དྲན་ལྡན་རྣལ་འབྱོར་མཉམ་བཞག་ལྔ་པ་གསུམ་གྱི་ཡན་ལག་འགྲོ་དགོས་འདུག་ད་འདི་སྐབས་སུ་ཁྱབ་འཇུག་ཡན་ལག་ཕྱི་མ་བཞི་པོ་དེ་གནས་བྱ་ཁྱབ་འཇུག་ཁོ་གཉིས་ཀ་གི་ཡན་ལག་འགྲོ་དགོས་རེད་བ། རེ་ཞིག་གནས་བྱ་ཁྱབ་འཇུག་དང་གཏན་དུ་གནས་བྱ་ཁྱབ་འཇུག་ཁོ་གཉིས་ཀྱི་ཁ་སྐོང་ལ་བར་འགྲོ་དགོས་འདུག་ཨོ་དེ་འགྲོ་དགོས་ཡིན་ཙང་ནི་ཡན་ལག་རང་དབང་ཅན་མ་ཡིན། ད་ལྷག་མ་རང་དབང་། དེ་ནི་ལྷག་མ། བརྒྱད་པོ་ནི་ཡན་ལག་རང་དབང་ཅན་མིན་གཞན་ཡན་ལག་ལྷག་མ་རང་དབང་ཅན་དུ་ཚུལ་ཁྲིམས་བསྲུང་ཟེར་ད། ལོ་ད་དེ་འདྲ་ཟེར་ཅིག་ད་རེད་སོང་། ཨ་ལས་ཡན་ལག་རང་དབང་ཅན་གྱི་དོན་དེ་རེད་སོང་། རང་ཉིད་ལྔ་ཕྲུགས་བྱ་བའི་གཞི་བྱས་ཤིང་། རེད་བ། གང་ལྟར་ཁོ་གཉིས་ལྔ་ཕྲུགས་བཟོ་བ་ལ་ཁོ་དེ་གི་མ་རྩ་རུ་ཅིག་དགོས་པ་བྱས་རེད་བ། རང་ཉིད་ལྔ་ཕྲུགས་བྱ་བའི་གཞི་བྱས་ཤིང་། ཨ་ནི་ལྔ་ཕྲུགས་གཞན་གྱི་རེད་བ་ཡན་ལག་བར་ཁ་སྐོང་འགྲོ་དགོས་མཁན་དེ་ལ་རང་དབང་ཅན་མ་ཡིན་པ། ཡན་ལག་རང་ཉིད་ལྔ་ཕྲུགས་བྱ་བའི་གཞི་བྱས་ཤིང་ལྔ་པ་གཞན་གྱི་ཁ་སྐོང་ཡན་ལག་འགྲོ་མི་དགོས་མཁན་དེ་ལ་རང་དབང་ཅན། བ་ད་དེ་ནི་རང་དབང་ཅན་མ་ཡིན་པ་བརྒྱད་རེད་སོང་བརྒྱད། ཚུལ་ལྡན་མང་འདོད་གཉིས་བྱས་བརྩོན་འགྲུས་བརྩམས་པ་བྱས་ནི་ཤེས་རབ་བྱས། ཨ་ནི་ད་དུང་གནས་བྱ་ཁྱབ་འཇུག་ཡན་ལག་ཕྱི་མ་བཞི་བྱས་ནི་བ་དེ་བརྒྱད་བཞག་སོང་། ད་འདི་ནི་མ་དེ་རེད། དོན་ལ་ལྔ་ཕྲུགས་གཅིག་དང་དྲུག་ཕྲུགས་ནི་16། ད་ལྔ་ཕྲུགས་21་གི་ནང་ལ་དེ་ནི་ལྔ་ཕྲུགས་པ་ཡིན་མཁན་དོན་ལ་ལྔ་ཕྲུགས་ཡིན་མཁན་དེ་ག་རེ་བཞག་ཟེར་གཅིག་མ་མེད་ཟེར། ལོ་རྒྱུས་ལོན་པའི་ལྔ་པ་དེ། ལོ་རྒྱུས་ལོན་པའི་ལྔ་པ་དེ་སྤྱིར་བཏང་ནི་ཁོ་རང་ལྔ་ཕྲུགས་པ་ཡིན། དོན་ལ་ལྔ་ཕྲུགས་ཡིན། སྤྱིར་བཏང་ལྔ་པ་ཁོ་རང་མིང་ལ་ལྔ་ཕྲུགས་ཟེར་ཡོད་རེད་བ། ད་དོན་ལ་ཁོ་ལ་ཡན་ལག་ལྔ་མ་གཏོགས་ཚང་ཡོད་མ་རེད་བ། དེ་སོང་མིན་ཙང་དོན་ལ་ལྔ་ཕྲུགས་ཡིན། སྤྱིར་བཏང་ནི་ལྔ་ཕྲུགས་ཡིན། ད་དེ་ནི་དྲུག་ཕྲུགས་ག་ཚོད་ཡོད་ཟེར་ན། སྤྱིར་བཏང་ལྔ་ཕྲུགས་ཡིན་པ་ལ་དྲུག་ཕྲུགས་དོན་ལ་དྲུག་ཕྲུགས་ཡིན་མཁན་ག་ཚོད་ཡོད་ཟེར་ན་16། ང་རེད། ད་16་བྱས་ཡོང་དུས་ད་16་བྱས་ཡོང་དུས། ད་འདི་ཚོ་བ་དཔེ་ན་འགྲིག་ཡོད། ད་འདི་བལྟས་ན་འདི་སློབ་དང་སློབ་འཇུག་གཉིས་བདུན་ཕྲུགས་ཡིན་ས་འདུག་ཨ་རེད། སློབ་དང་སློབ་འཇུག་གཉིས་ཟེར་དུས། དེར་བ་ད་བསླབ་པའི་བསླབ་པ་གསུམ་ལ་གཞན་ལ་སློབ་འཇུག་དང་། ཨ་རེད། བསླབ་པའི་བསླབ་པ་གསུམ་ལ་རང་གི་སློབ་མ་རེད་སློབ་འཇུག་ནུས་པ་དང་། བསླབ་པའི་བཅུད་གསུམ་གསུམ་ལ་བྱིན་རླབས་འཇུག་ནུས་པ་གཉིས་པོ་དེ་ལ། དེ་ས་རེད། བདུན་དྲུག་དགུ་དྲུག་སློབ་དང་མི་སློབ་གཉིས་ཟེར་ཏེ། དོན་ལ་བདུན་དྲུག་ཡིན་ཏེ་སློབ་དང་མི་སློབ་གཉིས། སློབ་པའི་བསྔགས་པ་དང་མི་སློབ་བསྔགས་པ་གཉིས་པོ་དེ། སློབ་པའི་བསྔགས་པ་དང་མི་སློབ་བསྔགས་པ་གཉིས་པོ་དེ། དེ་ནི་དོན་ལ་བདུན་དྲུག་ཡིན། ད་བདུན་དྲུག་ག་རེ་ཟེར་ན་ད་གིན་རང་རང་གི་ཡན་ལག་ལྔ་ཡོད་རེད་བ། དེའི་སྒང་དེ་ནི་ག་རེ་བྱས་ཟེར་ལུས་ཀྱི་ལམ་པ་དེ་བརྒྱབ། དེ་ནི་དེའི་སྒང་དེ་འདུལ་བ་ཤེས་པ་ཟེར་གཅིག་བརྒྱབ་དགོས། འདུལ་བ་ཤེས་པ། ད་གིན་ཁོ་རང་ཡན་ལག་གི་གྲངས་འདྲེན་ལ་འདུལ་བ་ཤེས་པ་ཟེར་བགྲངས་ཡོད་མ་རེད་བ། ཨ་རེད། འོ་དེ་སློབ་པའི་བསྔགས་པ་དང་མི་སློབ་པའི་བསྔགས་པ་གཉིས་པོ་དེ་དོན་ལ་བདུན་དྲུག་ཡིན། རང་རང་གི་ཡན་ལག་ལྔ་ཡི་སྟེང་དུ་འདུལ་བ་ཤེས་པ་དང་ལུས་ཀྱི་ལམ་པ་དེ་གཉིས་བསྣན་དགོས། དོན་ལ་ལུས་ཀྱི་ལམ་པ་ཚང་དགོས། ད་བསླབ་གསུམ་བཅུད་གསུམ་གཉིས་ལ་བྱིན་རླབས་འཇུག་དེ་ད་དགུ་དྲུག་རེད། དགུ་དྲུག་འོ་ད། བསླབ་གསུམ་བཅུད་གསུམ་གཉིས་ལ་བྱིན་རླབས་འཇུག་གཉིས་པོ་དགུ་དྲུག་ཡིན་པ་ཚོགས་སྒྲིག་གསུངས། ད་དགུ་བྱེད་དེ་གར་ཚང་ཟེར་ན་དཔེར་ན་འདི་རེད་བ་ད། ལྷག་པའི་བསླབ་པ་གསུམ་ལ་བྱིན་གྱིས་རློབ་འཇུག་གི་ཡན་ལག་དེ་ལ་ད་དགུ་ཚང་དགོས་རེད་བ། དགུ་ག་རེ་ཚང་དགོས་རེད་ཟེར་ན་ད་ད་གིན་གྱི་གཞན་ལ་སློབ་པའི་ཡན་ལག་གསུམ་ཟེར་བ། ཚུལ་ཁྲིམས་ཀྱི་བསླབ་པ་གཞན་ལ་སློབ་འཇུག་ནུས་པ་ནི། ཏིང་ངེ་འཛིན་གཞན་ལ་སློབ་འཇུག་པ་ནི། ཤེས་རབ་བསླབ་པ་གཞན་ལ་སློབ་འཇུག་པ་ནུས་པ་གསུམ་བྱས། ད་དེའི་སྟེང་དུ་རང་གི་གཞན་སློབ་འཇུག་ནུས་པ་གསུམ་གྱི་སྟེང་དུ་རང་གི་སློབ་པ་གསུམ་བྱས། དྲུག་རེད་ཨ། ད་དེའི་སྒང་དུ་ལུས་ཀྱི་ལམ་པ་བྱས། བདུན་བྱས། དེ་ནས་དེའི་སྒང་དེ། དེའི་ཚུལ་ལྡན་གཉིས། མ་འདུག་ཚུལ་མ་རེད། ད་དེའི་སྒང་དུ་དགུ་བརྒྱབ་སྟེ་ག་རེ་བརྒྱབ་པ་འདྲ། ལུས་ཀྱི་ལམ་པ་གཅིག་ལ་འོང་ར། རང་གི་སློབ་པ་གསུམ་དང་གཞན་གྱི་སློབ་པ་གསུམ་བྱས་དྲུག་རེད་བ། ད་དེའི་སྒང་དེ། ལུས་ཀྱི་ལམ་པ་གཅིག་བྱས། དེ་ནི་དེའི་སྒང་མ་འདུག་ཚུལ་ལྡན་གཉིས་རེད་ནི། དགུ་རེད་ད། འོ་དེ་བྱས་ཏེ་དགུ། ད་རེད་སོང་། ད་ང་ཚོ་འདི་ཞིག་བཞག་བྱས་ན། དོན་ལ་ལྔ་དྲུག་གི་སྤྱི་དང་ལྔ་དྲུག་གི་དེ་ག་ཚོད་ཡོད་ཅི་ཡོད་ལུས་ཀྱི་ལམ་པ་ལྔ་པ་དེ་བཞག་ད། དེ་ནི་ག་ས། དོན་ལྔ་དྲུག་ཡིན་པ་ལ་དོན་ལ་དྲུག་དྲུག་ཡིན་གྱི་དེ་ག་ཚོད་ཡོད་ཟེར་ན་16་ཡོད། ད། ག་ས་བདུན་དྲུག་ཡིན་པ་ག་ཚོད་ཡོད་ཟེར་ན། སློབ་པའི་བསྔགས་པ་དང་མི་སློབ་པའི་བསྔགས་པ་གཉིས་པོ་དེ་བདུན་དྲུག་ཡིན། བདུན་དྲུག་གང་དེ་ཐོས་པ་རྒྱག་ཡ་གཉིས་དེ་ག་རེ་བརྒྱབ་ཟེར་ན་ལུས་ཀྱི་ལམ་པ་དེ་དང་འདུལ་བ་ཤེས་པའི་ཡན་ལག་གཉིས་པོ་དེ་ཐོས་པ་རྒྱག་སོང་བ། གཞན་རང་རང་གི་ཡན་ལག་ལྔ་དེ་ཡོད་རེད་བ། ད། དགུ་དྲུག་ཡིན་པ་དེ། བསླབ་པ་གསུམ་གཞན་ལ་སློབ་འཇུག་ནུས་པ་དང་ལྷག་པའི་བཅུད་གསུམ་གསུམ་པོ་གཞན་ལ་སློབ་འཇུག་ནུས་པ་གཉིས་པོ་དེ་རེད། གཞན་ལ་སློབ་འཇུག་གཉིས་དེ་རེད། རེད་བ། ད་ཁོ་གཉིས་གང་ལྟར་དགུ་དྲུག་གཉིས་ཡོད་དེ་རེད་བ། བསླབ་པ་གསུམ་གཞན་སློབ་འཇུག་དེ་དེ་གི་དང་སྒང་ལ་ཡང་རང་གི་སློབ་པ་གསུམ་བརྒྱབ། ཚུལ་དེ་དེ་བྱས་འགྲོ་བ་ད་དྲུག་རེད་འགྲོ་བ། དེ་ནི་དེའི་སྒང་དུ་ལུས་ཀྱི་ལམ་པ་བརྒྱབ་བདུན་བྱས། དེའི་སྒང་དུ་མ་འདུས་ཚུལ་ལྡན་གཉིས་བརྒྱབ། དགུ་བྱས། འོ་ད་སྒང་དུ་དགུ། དོན་ལ་དགུ་དྲུག་གཉིས་རེད་འགྲོ། གཉིས་པོ་དགུ་དྲུག་ཡིན་པ་ཚོགས་སྒྲིག་གསུངས། ད་འདི་ནས་རབ་ཏུ་བྱུང་ཡི་ཉེ་བར་འོངས་པ་ལ། ད་འདི་ནས་མ་དེ་ཤེས་མ་རེད། ལགས་སོ། འགལ་རྐྱེན་བར་ཆད་ཀྱི་སྤྲོས་པ་དེ་ལྷག་མ་རེད། མ་རེད། ད་འཛིན་པ་བར་ཆད་ལས་རབ་ཏུ་བྱུང་ཞིང་ཉེ་བར་འོངས་པ་ལ། ཞི་སོགས་བར་ཆད་ཀུན་གྱི་གཞུང་ཅི་ཡིན་ཟེར་བ། ད་འདི་ང་ཚོ་མདོ་རྩ་བ་ན་དེའི་ཚོགས་དུ་འདུས་པ་རེད་དེ། བར་ཆད་ཀུན་དེ། ད་ཁྱོད་འདི་མདོ་རྩ་བ་དེ་ལྟ་ཤོག་ཨ། ཡ་ད་འདི་མདོ་རྩ་བ་ཡོད་ད། ཁ་སང་ང་ཚོ་འདི་བར་དུ་འགྲོ་སོང་། ལྟུང་བཤད་ལྔ་པའི་ཨ་རེད། ལྟུང་བཤད་ལྔ་པའི་ཡན་ལག་ལྔ་བར་དུ་འགྲོ་ཚར་སོང་བ་འདི། རེད་བ། སོ་སོར་ཐར་བ་དང་རྒྱས་པར་ཐོན་པ་ཉིད་དོ། དེ་འགྲོ་ཚར་སོང་བ་འདི། འདི་མདོ་རྩ་བ་འདི་ཡིན་ན་ཤོག་གུ་དེ་བདུན་པ་ལ་འདུག་བ། འདི་གཅིག་པ་གཅིག་པ་རེད་དེ། འདུག་བ། ཨ་ནི། སོ་སོར་ཐར་བ་དང་རྒྱས་པར་ཐོན་པ་ཉིད་དོ། དེ་ཡིན་གཅིག་གི་ལྟུང་བཤད་ལྔ་པའི་ཡན་ལག་ཟེར་ད་ལྔ་རུ་ཚང་ར་བ། ད་འདི་བསྟན་འདུག་བ། འདི་ནི་ད་ཁ་སང་ཀློག་མེད་ད། རྒན་པ་མེད་ན་གཞོན་པ་ལ་གནས་བཅའ་བར་བྱའོ་ཟེར་སོང་། རེད་བ། རྒན་པ་མེད་ན་གཞོན་པ་ལ་ད། སོ་སོའི་གནས་བླ་མ་གཞན་དག་ཅིག་བསྟེན་དགོས་ཟེར་སོང་། ད་གནས་ཀྱི་བླ་མ་གཞན་དག་ཅིག་མེད་ན་ད། སོ་སོའི་དཔེར་ན། ག་ས། སོ་སོ་ཡོད་སའི་གི་ད་དགེ་སློང་དེའི་ནང་ལས་ད་རྒན་པ་ཅིག་ལ་ཡ་དེ་གནས་ཀྱི་བླ་མ་བསྟེན་ནས་ནི་དེ་ལ་བྱ་བ་ཞུ་དགོས་ཟེར་སོང་། རེད་བ། འོ་དེ་ཚོའི་གནས་བཅའ་བར་བྱའོ། ད་འདུས་པ་འབའ་ཞིག་མ་གཏོགས་སོ། འོ་ད་དེ་ལ་ཡ་དེ་ནི། ད་གང་ལྟར་དེ་ལ་ཡ་དེ་ནི་སོ་སོའི་གནས་ཀྱི་བླ་མ་ལ་བ། གུས་ཞབས་འདྲ་བ་ཟེར་དགོས་རེད། ད་ཕ་གི་ག་རེ་བྱས་པ་འདི་ནང་བཞིན་དགོས་ཀྱི་རེད་ཟེར་བ་ད། བྱ་བ་ཞུ་བ་ལ་སོགས་པ་དང་དེ་ཚོ་གང་ག་དགོས་ཀྱི་རེད། མ་དགོས་ཡ་དེ་ག་རེ་ཟེར་ན་འདུད་པ་མ་བྱེད་ཟེར་ད་ཕྱག་དེ་འཚལ་དགོས་མ་རེད་ཟེར་ཡོད་ད། ཨ་རེ། རང་ལས་གཞོན་པ་ཅིག་ལ་གནས་ཀྱི་བླ་མ་བསྟེན་པ་ཡིན་ན་དེ་ལ་ཕྱག་འཚལ་དགོས་མ་རེད་ཟེར་ཡོད། འདུད་པ་ནི་མ་གཏོགས་སོ། ད་ལོ་ལྔ་ལོན་ཞིང་ལྷན་ཅིག་བྱ་བ་ཐ་མ་དང་ལྡན་ན་གནས་མ་བྱས་པར་ལྗོངས་རྒྱུར་འགྲོ་བར་བྱའོ། འོ་དེ་ཁ་སང་དམིགས་བསལ་དུ་འགྲོ་སོང་། ཨ་རེ། དེ་ཁོ་གླེང་གཞི་འདྲ་པོ་དེ་ག་རེ་ཟེར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལྗོངས་རྒྱུར་འགྲོ་ཡ་ལ་གྲོགས་20་ཨ་རེ་གྲོགས་འདྲ་པོ་དེ་ད་ལོ་རྒྱུས་ལོན་པའི་གི་ལྔ་པ་བརྒྱུད་ལྡན་གྱི་ད་དགེ་སློང་20་མ་ལོངས་ནས་ནི་ཐ་མ་ལ་ཡ་ད་ལོ་ལྔ་ལོན་ཞིང་ནི་ལོ་རྒྱུས་ལོན་པའི་ཁ་ས་དེ། ལྔ་ཚན་ཐ་མ་ལྟུང་བཤགས་ཀྱི་ལྔ་པ་དང་ལྡན་སོང་ན་ནི་གནས་ག་ས་གནས་ཀྱི་བླ་མ་ལ་མ་བསྟེན་པ་ནི་ལྗོངས་རྒྱུར་འགྲོ་ཆོག་གི་རེད་ཟེར་ནས་འཇིགས་བྱེད་ལ་དེ་གསུངས་སོང་། འོ་དེ་འདི་རེད་ད། ལྗོངས་རྒྱུར་འགྲོ་བར་བྱའོ། གཞན་དུ་ན་གསུམ་ཡིན་པ་གསུམ་རིགས་པ་ཡིན་ཡང་མི་བྱའོ། གཞན་དུ་ན་ཟེར་ད་གང་ཅིག་གི་དེ། འོ་ལགས་སོ། ལོ་རྒྱུས་ལོན་པའི་ལྔ་གྲོགས་དང་མི་ལྡན། ད་ལོ་ལྔ་ལོན་ཞིང་དེ་ནི་ལྷན་ཅིག་བྱ་བ་ཐ་མ་དང་མི་ལྡན་མཁན་ཅིག་ཡིན་ན་དེ་ནི་གསུམ་རིགས་པ་ཡིན་པ་ཟེར། དཔེར་ན་དུས་གསུམ་རིགས་པའི། དུས་གསུམ་རིགས་པའི་དགྲ་བཅོམ་པ་ཡིན་ན་ཡང་དེ་ནི་གནས་ཀྱི་བླ་མ་མེད་པ་བསྡད་ཆོག་མ་རེད་ཟེར་བ། རང་གནས་མེད་བསྡད་ཆོག་མ་རེད། ག་ས་གཞན་གྱིས་ཁེངས་སོ་བ་བྱེད་ཆོག་མ་རེད། དེ་ནི་ག་ས་གནས་མ་བྱས་པ་ལྗོངས་རྒྱུ་བ་འགྲོ་ཆོག་མ་རེད་ཟེར། ད་ག་འདི་ཕན་ཡོན་གསུམ་ཟེར་བ་རེད། ཕན་ཡོན་གསུམ། འོ་ཕན་ཡོན་གསུམ་པོ་དེ་འབྱུང་གི་མ་རེད་ཟེར་བ་རེད། རེད་བ། དུས་གསུམ་རིགས་པའི་དགྲ་བཅོམ་པ་ཡིན་ན། རེད་བ། གཉིས་པ་ཚོ་ནི་ལོ་བཅུ་བ་མ་ལོན་པ་བྱས། ད་ལོ་ལྔ་དྲུག་21་གང་རུང་བ་མི་ལྡན་པའི་དེ་འདྲའི་དགྲ་བཅོམ་པ་ཞིག་ཡིན་ན་ཡང་ས་རེད། གསུམ་རིགས་པ་ཡིན་ཟེར་ཏེ། དུས་གསུམ་རིགས་པའི་དགྲ་བཅོམ་པ་ཡིན་ཡང་འོ་ད་གནས་ཀྱི་བླ་མ་གནས་མེད་དུ་བསྡད་ཆོག་མ་རེད། གཞན་གྱིས་ཁེངས་སོ་བྱེད་ཆོག་མ་རེད། གནས་ཀྱི་བླ་མ་ལ་མ་ཞུ་བྱས་ནས་འོ་ལྗོངས་རྒྱུ་ཡང་འགྲོ་ཆོག་མ་རེད། ལྗོངས་རྒྱུ་ཟེར་ད་ང་ཚོ་ནི་གུང་སེང་སོང་བ་དེ་འདྲ་བ། བསོད་སྙོམས་འདྲ་བ་དང་དེ་འདྲ་ཡང་ཡུལ་དེ་ཐག་རིང་ཟེར་འདྲ་འགྲོ་ཡ་རོ་བ་དེ་ཚོ་ཆོག་མ་རེད་གསུངས། གནས་ཀྱི་སྐབས་སུའོ་ཟེར་ད་འོ་འདི་དེ་ཡིན་གྱི་ད། གནས་ཀྱི་བླ་མ་བསྟེན་པའི་སྐབས་ད་ཡིན་རྒྱུ་དེ་རེད། ཁ་སང་ཡི་གེ་སྲུང་ཐབས་ཡན་ལག་ལྔ་གི་ནང་ལ་ཕྱིའི་རྐྱེན། ཕྱིའི་རྐྱེན་དགེ་བའི་བཤེས་གཉེན་ལ་བསྟེན་གསུངས་ཚུལ་དེ། འོ་དེ་རེད། ད་ད་ལྟ་ང་ཚོའི་རྩ་བའི་སྡོམ་ནང་འདི་ཐོན་པ་འདིར་འདི། རབ་ཏུ་བྱུང་ཞིང་ཉེ་བར་འོངས་པ་ལ་གསན་ཏོ། རབ་ཏུ་བྱུང་ཞིང་ཉེ་བར་འོངས་པ་ལ་ཞེས་སོགས་བར་ཆད་སྐོར་གྱི་གཞུང་གཅིག་གསན་ཏོ། ད་ང་ཚོས་འདི་མ་ཨ་ལ་རབ་ཏུ་འོངས་ཞེས་འདི་མ་མང་ཙམ་ཅིག་ཀློག་དང་རེད་བ། དཔེར་འདི་ཟེར་བ་རེད། རབ་ཏུ་བྱུང་བའི་ཕྱིར་ཉེ་བར་འོངས་པ་ལ་ད་དཔེར་ན། རབ་ཏུ་བྱུང་རོགས་ཞེས་ཟེར་ནས་ད་ཁོང་ཚོས་དེ་འདྲའི་བསྒྲུབ་བྱ་ཅིག་སླེབས་ཡོང་རེད་བ། ད་ང་ཚོས་ན་གྲྭ་པ་གསར་པ་བྱེད་མཁན་ཅིག་སླེབས་ཡོང་རེད་བ། འོ་དེ་ཉེ་བར་འོང་བ་ལ་ཟེར་བ། འོང་བ་ལ། མུ་སྟེགས་ཅན་མ་ཡིན་ནམ་ཟེར་ན། དེ་ཁོ་ལ་དེ་དྲི་དགོས་པ་རེད། ད་ཁྱོད་མུ་སྟེགས་ཅན་མ་ཡིན་ནམ་ཟེར་དྲི་དགོས་རེད། མུ་སྟེགས། རྟག་ཆད་ཀྱི་མཐའ་ལ་གནས་པའི་མུ་སྟེགས་ཅན་མ་ཡིན་ནམ་ཟེར་དྲི་དགོས་རེད། དྲི་བར་བྱ་ཞིང་། བསྙེན་པར་རྫོགས་པར་བྱེད་པ་དག་གིས་ཀྱང་ངོ་ཟེར་དུས། ཡང་། ད་ལྟའི་དེ་རབ་ཏུ་བྱུང་བར་བཤད་རོ། རབ་ཏུ་བྱུང་ཡིན་ཞིང་འོང་བ་ལ་ནི་ཁྱོད་མུ་སྟེགས་ཅན་མ་ཡིན་ནམ་ཟེར་དྲི་དགོས་ཟེར་བ། ད་དེར་དྲི་བ་ནང་བཞིན་གྱི་བསྙེན་པར་རྫོགས་པ་ཅིག་འོང་ཉེ་བར་འོངས་པ་ལ་ཡང་། ནི་ཁྱོད་མུ་སྟེགས་ཅན་མ་ཡིན་ནམ་ཟེར་དྲི་དགོས། ཨ་རེ། ཧ་གོ་སོང་། འདི་བསྙེན་པར་རྫོགས་པར་བྱེད་པ་དག་གིས་ཀྱང་ངོ་ཟེར་འདུག་ཀྱང་སྒྲ་དེ་གིས། རབ་ཏུ་བྱུང་ཡིན་ཞིང་ཉེ་བར་འོངས་པ་ལ་རབ་ཏུ་བྱུང་བ་ཟེར་དུས་ང་ཚོ་བསྙེན་པར་རྫོགས་པ་མ་རེད་བ། དེ་གོ། རབ་བྱུང་སྒྲུབ་པ་ངོ་རེད་བ། ཨོ་རབ་བྱུང་སྒྲུབ་པ་ཡོང་གི་དེ་ལ་ཡང་ནི་ཁྱོད་མུ་སྟེགས་ཅན་མ་ཡིན་ནམ་ཟེར་དྲི་དགོས་པ་ནང་བཞིན་གྱི་བསྙེན་རྫོགས་དགེ་སློང་སྒྲུབ་རུ་ཟིན་གྱི་ཡོང་གི་འདུག་ན་ཡང་ཨོ་དེ་ལ་ནི་མུ་སྟེགས་ཅན་མ་ཡིན་ནམ་ཟེར། ཨོ་དྲི་དགོས་ཟེར་ཀྱང་ངོ་ཟེར། ཤཱཀྱ་དང་མེད་པར་རེ་བ་ཅན་མ་གཏོགས་པ་སེམས་མགུ་བར་མ་གྱུར་པའི་མུ་སྟེགས་ཅན་རབ་ཏུ་དབྱུང་བ་དང་བསྙེན་པར་རྫོགས་པར་མི་བྱའོ་ཟེར། ད་དེ་ནས་རབ་ཏུ་བྱུང་རོགས་ཟེར་ཡོང་མཁན་དང་ལ་ཡ་ད་མུ་སྟེགས་པ་ཡིན་པ་ལ་མུ་སྟེགས་པ་དེ་ལ་མུ་སྟེགས་པ་ཤཱཀྱ་ཟེར་མཁན་ཅིག་དང་མེད་པར་རེ་བ་ཅན་ཟེར་དུས་མེ་ལ་ཡ་ལྷ་བསྟེན་ནས་མཆོད་པ་བྱེད་མཁན་རེ་བ་དེ་འདྲ་རིང་པོ་བཞག་མཁན་ཅིག་ཡོད་ཟེར། ད་དེ་ལ་མུ་སྟེགས་མེད་པར་རེ་བ་ཅན་ཟེར་གྱི་ཡོད་རེད། ཤཱཀྱ་ཟེར་མཁན་དེ་རིགས་ཤཱཀྱ་ཡིན་མཁན་གྱི་ཡང་མུ་སྟེགས་པ་ཅིག་ཡོད་ཟེར། ཨོ་ཁོ་གཉིས་གཉིས་ཀྱིས་རབ་ཏུ་བྱུང་རོགས་ཟེར་གྱི་འདུག་ན་ཁོ་གཉིས་གཉིས་ཀྱིས་ཀྱང་ང་ཚོ་ལ་རྫུན་བཤད་ཀྱི་ཡོད་མ་རེད་ཟེར། རྫུན་བཤད་ཀྱི་མེད་ཙང་ཨོ་ད་ཁོ་གཉིས་རབ་ཏུ་བྱུང་ཆོག་གི་རེད་ཟེར། དེ་མ་གཏོགས་པའི་མུ་སྟེགས་པ་སེམས་མགུ་བ་མ་གྱུར་ན་རབ་ཏུ་བྱུང་ཆོག་གི་མ་རེད་ཟེར་གྱི་ཡོད་རེད། རེད་བ། གཞན་མུ་སྟེགས་པའི་བཀའ་ཆད་ཀྱི་ད་ནང་པ་ལ་ཡང་ང་ཚོ་ལ་མ་ཉམས་ཚོད་ལེན་ག་ཆེད་དུ་ད་མགོ་སྐོར་བཏང་ནས་ང་ཚོ་རབ་ཏུ་བྱུང་གི་ཡིན་མདོག་མདོག་སོ་པ་གསུང་ཡོང་གི་རེད་བ། ཨོ་ད་ཤཱཀྱ་དང་མེད་པར་རེ་བ་ཅན་ཟེར་མཁན་དེ་མུ་སྟེགས་པའི་རྫུན་མ་ཤེས་མཁན་ཅིག་ཡིན། ལས་འབྲས་ཁས་ལེན་མཁན་ཅིག་ཡིན་ཟེར་འདུག་ཨོ་དེ་གི་རབ་ཏུ་བྱུང་རོགས་ཅེས་བསྙེན་པར་རྫོགས་རོགས་ཅེས་ཟེར་ན་ཨོ་ད་ཁོ་བསྙེན་པར་རྫོགས་ཆོག་གི་རེད། རབ་ཏུ་བྱུང་ཆོག་གི་རེད། ཨོ་ཡ་དེ་རེད། ཤཱཀྱ་དང་མེད་པར་རེ་བ་ཅན་མ་གཏོགས་པ་སེམས་མགུ་བར་མ་གྱུར་པའི་མུ་སྟེགས་ཅན་རབ་ཏུ་བྱུང་བ་དང་བསྙེན་པར་རྫོགས་པར་མི་བྱའོ། ད་བསྐུལ་བ་ཟེར་ད། བསྐུལ་བ་ཟེར་མཁན་དེ་དེ་ཡིན་ཟེར། ང་ཚོ་བསྐུལ་བ་ཟེར་མཁན་དེ་འདི་སྐབས་འདི་བསྐུལ་བ་ཟེར་མཁན་དེ་མིང་ཅིག་ཡིན་ཟེར་མིང་། རེད་བ། བསྐུལ་བ་ཟེར་མཁན་དེ་མིང་བྱས། ཁོ་མིང་ཡིན་ན་མིང་འཇུག་ས་གི་མིང་དེ་མིང་འཇུག་ས་གི་མིང་ཅན་ད་ག་ཚོད་ཟེར་མིང་ཅན་དྲུག་ཡོད་ཟེར་བསྐུལ་བ། བསྐུལ་བ་མིང་དང་མིང་ཅན་སྦྱར་བ་ཟེར་ཡོད། བསྐུལ་བ་ཟེར་དེ། བསྐུལ་བ་ཟེར་དེ་མིང་། བསྐུལ་བ་ཟེར་དེ་མིང་བྱས། ཁོ་མིང་ཡིན་ན་སུའི་མིང་རེད་ཟེར་ན་ཁོ་མིང་འགྲོ་ས་གི་མིང་ཅན་དེ་མིང་ཅན་བསྐུལ་བ་མིང་ཅན་དྲུག་ཡོད་ཟེར། ད་མིང་ཅན་དྲུག་དེ་འདིར་ཟེར་རེད། ད་དཔེར་ན་འདི་ཟེར་གི་རེད། དཔེར་ན། ཨོ་ཨ་ལེ། ཡིན་རྒྱུ་གཤམ་ལ་ཁོ་རང་དོན་དག་འདྲ་ཞིག་དྲུག་ཡོད་རེད་དེ། བྱས་ཏེ་དྲུག་པོ་དེ་ལས་སླ་པོ་ཧ་གོ་ཡི་ཆེད་དུ་ཁོ་ཚོ་ལ་བསྐུལ་བ་ཟེར་མཁན་གྱི་མིང་ཅིག་བཏགས་བཞག་རེད་ད། འདི་ཟེར་གི་རེད། དཔེར་ན། རབ་ཏུ་བྱུང་བའི་ཕྱིར་བ། ད་རབ་ཏུ་བྱུང་བ་ཅི་ལ་ཟེར་ན་དེ་ལ་མུ་སྟེགས་ཅན་མ་ཡིན་ནམ་གཅིག་དྲི་དགོས་ཨ། ད་དེ་མུ་སྟེགས་ཅན་མ་ཡིན་ནམ་དྲི་བ་དེ་གཅིག་བྱས། ད་དེ་འདྲ་གི་མུ་སྟེགས་ཅན་མ་ཡིན་ནམ་དྲི་བ་ཟེར་མཁན་དེ་སུས་དྲི་དགོས་ཟེར་ན་རབ་ཏུ་བྱུང་མཁན་གྱི་དང་པོའི་མཁན་པོ་དེ་གིས་དྲི་བ་གཅིག་བྱས། ད་ཁོ་ལ་དེ་ནི་མུ་སྟེགས་པ་ཡིན་པ་འདྲ་པོ་ད་འདི་ཡིན་ན་སྐུར་བ་ད་ག་ད་བར་ཆད་རེད་པ་ད། མུ་སྟེགས་ཅན་དེ་གཅིག་པོ་གི་ཚད་མ་རེད། མུ་སྟེགས་ཅན་མ་ཡིན་པའི་ཁོ་ལ་ད་ག་ད་རབ་ཏུ་བྱུང་མི་རུང་བའི་བར་ཆད་དང་ལྡན་འདུག་ན། ད་ཁྱོད་རབ་ཏུ་བྱུང་ཆོག་གི་མི་འདུག་ཟེར་ནས་ཟེར་བ་གཅིག་བྱས། གསུམ་རེད། འོ་དེ་གསུམ་བྱས། མིང་ཅན་གསུམ་དེ་བྱས། ད་ཡང་དེ་ནང་བཞིན་གྱི་བསྙེན་པར་རྫོགས་པའི་ཆེད་དུ་ཡོང་བ་ལ་ཁྱོད་མུ་སྟེགས་ཅན་མ་ཡིན་ནམ་ཟེར་བ་གཅིག་བྱས། ད་དེ་དྲི་མཁན་དེ་ད་བསྙེན་པར་རྫོགས་པ་བྱེད་མཁན་གྱི་དེ་སྦྱོར་བ་དང་ལས་ཀྱི་སློབ་དཔོན་ཅིག་འགྲོ་བྱེད་རོགས་བ། ལས་ཀྱི་སློབ་དཔོན་དང་དེ་ནི་མི་གི་གསང་སྟོན་མཁན་པོ་དང་བ་དེ་ཚོས་ཀྱི་དྲི་བ་གཅིག་བྱས། ད་དེ་དྲིས་ནས་ཁོ་བསྙེན་པར་རྫོགས་པའི་གི་བར་ཆད་རེད་བ། མུ་སྟེགས་པ་ཡིན་པའང་ཡང་མིན་ན་ཕ་མ་བསད་པ་ལ་སོགས་པའི་གི་དེ་འདྲའི་བར་ཆད་དང་ལྡན་པ་ཡིན་ན་འོ་དེ་ལ་བསྙེན་པར་མི་རྫོགས་པ་གཅིག་བྱས། འོ་དེ་འདྲའི་དྲུག་ཨ་འདུག་འོ་དེ་དྲུག་པོ་དེ་ལ་ད་ལྟ་སྐུར་བ་ཟེར་མཁན་དེ་མིང་བཏགས་རེད། སྐུར་བ། སྐུར་བ་མིང་དང་མིང་ཅན་བྱ་བ་ཟེར། སྐུར་བ་ཟེར་མཁན་དེ་མིང་ཡིན། འོ་མིང་ཅན་དེ་དེ་དྲུག་བྱ་དགོས་རེད། མིང་ཅན་ཚིག་དྲུག་འོ་ཀ་ཅི་བཞག་སྟེ། རབ་ཏུ་བྱུང་བའི་ཆེད་དུ། རབ་ཏུ་བྱུང་འོང་བ་ལ། རབ་ཏུ་བྱུང་འོང་བ་ལ་ནི་ཁྱོད་མུ་སྟེགས་ཅན་མ་ཡིན་ནམ། ད་ཨ་ལི་འདི་མཚན་གཞི་ཙམ་རེད་མ་གཏོགས་ཕ་བསད་པ་མ་ཡིན་ནམ་མ་བསད་པ་མ་ཡིན་ནམ་བར་ཆད་མང་པོ་ཡོད་རེད་བ། འོ་དེ་ཚོ་གང་ག་ཟེར་གྱི་ཡོད་རེད་དེ། འོ་ད་མུ་སྟེགས་ཅན་མ་ཡིན་ནམ་ཟེར་གཅིག་བྱས། ད་དེ་དྲི་མཁན་དེ་སུས་དྲི་དགོས་རེད་ཟེར་ན། འོ་དང་པོའི་མཁན་པོ་དེ་གིས་དྲི་དགོས་རེད། དེ་མཁན་པོས་དྲི་བ་གཅིག་བྱས། ད་མཁན་པོས་དྲིས་ནས་ཁོ་ལ་བར་ཆད་འདུག་ན་ཁྱོད་རབ་ཏུ་བྱུང་ཆོག་མི་འདུག་ཁྱོད་ད་འགྲོ་ཤོག་ཟེར་བ། ཨ་རེ་པ། དཔེ་ཡོད་འདྲ་ཟེར་བ། དེ་གཅིག་བྱས། ད་དེ་དང་རིགས་འདྲ་ཟེར་ནས་བསྙེན་པར་རྫོགས་འོང་བ་ལ། བསྙེན་པར་རྫོགས་འོང་བ་ལ་ནི་མུ་སྟེགས་ཅན་མ་ཡིན་ནམ། དེ་སུས་དྲི་དགོས་ཟེར་ན་ད་གསང་སྟོན་སློབ་དཔོན་དང་ལས་ཀྱི་སློབ་དཔོན་དེ་ཚོས་དྲི་བ་གཅིག་བྱས། དེ་ནི་བསྙེན་རྫོགས་ཀྱི་བར་ཆད་དང་ལྡན་ན་བསྙེན་པར་རྫོགས་པར་མི་བྱ། བསྙེན་པར་རྫོགས་པར་མི་བྱ། འོ་ད་ཕར་འགྲོ་ཤོག་ཟེར་བྱས་བ་ད་དེ་འདྲ་ཅིག་དྲུག་འདུག་བ། འོ་དེའི་མིང་དེ་ལ་ཡང་སྐུར་བ་ཟེར་བཏགས་པ་རེད། སྐུར་བ། སྤྱིར་བཏང་ནི་སྐུར་བ་སྐུར་བ་ཟེར་དུས་ང་ཚོ་ཕར་ཕུད་པ་ལ་སྐུར་བ་ཟེར་རྒྱུ་རེད་ད། ཕར་འདུལ་བ་རྣམས་ཅི་ཅི་ཅིག་ད་ཁོ་གྲངས་ཀ་མ་བརྩིས་ཕྱིན་ཕར་ཕུད་ཡ་ཞོར་བ། གྲངས་ཀ་མ་བཏང་ཞོར་ཕར་ཕུད་ཡ་ཞོར་བ་དེ་ལ་ཡང་སྐུར་བ་ཟེར་ནི། དེ་འདྲའི་མིང་བཏགས་ས་ཡོད། ད་ལྟ་འདི་སྐུར་བ་ཟེར་གྱི་དེ་འོ་དེ་དྲུག་གི་མིང་ཡིན་ཟེར་རེད། སྐུར་བ། འདི་འདྲ་སྐུར་བ་མིང་བཏགས་དགོས་ག་ཟེར་ན་ང་ཚོ་ནི་ཚིག་ཚོགས་སྐྱོང་བའི་དགོས་པ་ཡོད། ཚིག་ཚོགས་སྐྱོང་བ། གཞན་དེ་ཚོ་རེ་རེ་ཙུ་ཙུ་ལ་དེ་འདྲ་སྦྱར་དགོས་ན་ཚིག་དེ་ཚོ་མང་འགྲོ་གི་རེད་བ། འོ་དེ་རེད་སྐུར་བ་ཞེས། དེ་ནི་མུ་སྟེགས་ཅན་དང་ཤཱཀྱ་ལ་སོགས་པའི་མཇུག་གི་མུ་སྟེགས་ཅན་སྐུར་བའོ། འོ་ད་དེ་སྐུར་རྒྱུ་དེ་ག་རེ་སྐུར་བ་ཟེར་ན། རབ་ཏུ་བྱུང་མི་བྱེད་དེ་སུ་ཕུད་ཡ་ཟེར་ན། དེ་ནི་མུ་སྟེགས་ཅན་དང་ས། མུ་སྟེགས་ཅན། ད་དེ། སྤྱིར་བཏང་གི་མུ་སྟེགས་ཅན་དེ་རབ་བྱུང་ཆོག་མ་རེད་ཟེར། དེ་ཅིག་སྐུར་བ་རེད་ཟེར་བ་ཕུད་པ་རེད་ཟེར། ཤཱཀྱ་ལ་སོགས་པའི་ཟེར། ཤཱཀྱ་ལ་སོགས་པའི་ད་ལྟ་ཤཱཀྱ་དང་མེ་དབལ་རལ་པ་ཅན་ཟེར་ཆགས་སོང་། འོ་དེ་ཚོ་མ་གཏོགས་པའི་ནི། མཇུག་གི་མུ་སྟེགས་ཅན། མཇུག་གི་མུ་སྟེགས་ཅན་ཟེར་ད་ཅི་ལྟར་ལ་དེ་འདུག་མགུ་བ་མ་གྱུར་པའི་མུ་སྟེགས་ཅན་ཅང་འདུག་སེམས་མགུ་བ་མ་གྱུར་མུ་སྟེགས་ཅན་ཨ་འདུག་འོ་དེ་མཇུག་གི་མུ་སྟེགས་ཅན་ཟེར་དེ་རེད་ད། སྤྱིར་བཏང་ནི་མུ་སྟེགས་པ་ཁོ་རབ་ཏུ་བྱུང་མི་ཆོག་དེ་སྐུར་བ་ཅིག་བྱས། ད་ཤཱཀྱ་དང་མེ་དབལ་རལ་པ་ཅན་མ་གཏོགས་པའི་དེ་ནི་སེམས་མགུ་བ་མ་གྱུར་པའི་མུ་སྟེགས་ཅན་ཟེར་ཅང་འདུག་འོ་དེ་མཇུག་གི་མུ་སྟེགས་ཟེར་གྱི་དེ་རེད། འོ་དེ་སྐུར་བ་དེ་འོ་དེ་སྐུར་བ་རེད་ཟེར་གྱི་ད་ཕར་ཕུད་ཡ་དེ། སྐུར་བའོ། ནི། ད་ནི་ཁོ་ཚོས་མུ་སྟེགས་པའི་སེམས་མགུ་བ་རེད་འདུག་མི་འདུག་བརྟག་དཔྱད་ག་འདྲ་བྱེད་དགོས་ཟེར་ན། རེད་བ། མུ་སྟེགས་དེ་ནི་རབ་ཏུ་བྱུང་ཆོག་གི་འདུག་མི་འདུག་བསྙེན་པར་རྫོགས་ཆོག་གི་འདུག་མི་འདུག་དེ་བརྟག་དཔྱད་ག་འདྲ་བྱེད་དགོས་ཟེར་ན། འོ་ད་དེ་བརྟག་དཔྱད་བྱེད་ཚུལ་ཤེས་དགོས་འདི། དཀོན་མཆོག་རྣམས་ཀྱིས་བསྔགས་པ་དང་། མུ་སྟེགས་ཅན་རྣམས་ཀྱིས་བསྔགས་པ་མ་ཡིན་པ་ཡང་དག་པར་བརྗོད་པ་ན། མི་གཡོ་བ་ཉིད་ནི་སེམས་མགུ་བར་གྱུར་པ་ཡིན་ནོ། ད་དེ་འདྲའི་མུ་སྟེགས་པ་ཅིག་ང་རབ་ཏུ་བྱུང་རོགས་ཅིག་བསྙེན་པར་རྫོགས་རོགས་ཟེར་གྱི་སླེབས་བྱུང་ན། ད་ཁོ་ལ་ལྟ་ཚུལ་ལྟ་དགོས་རེད། ཁོ་དངོས་གནས་གདེང་དམ་པ་རེད་འདུག་མི་འདུག་ལྟ་ཚུལ་བྱས་ནས། ད་ནང་པ་སངས་རྒྱས་པའི་དཀོན་མཆོག་ཟེར་མཁན་དཔེ་མ་སྲིད་ཡག་པོ་རེད་ཟེར། དཀོན་མཆོག་གི་ཡོན་ཏན་ཚུལ་བརྗོད། འོ་ད་ཕྱི་རོལ་མུ་སྟེགས་པའི་དེ་ནི་སྟོན་པ་ཟེར་མཁན་དེ་ཡག་པོ་མ་རེད། ཕྱི་རོལ་གྱི་བསྟན་པ་དེ་ཡག་པོ་མ་རེད་ཟེར། དེ་ལ་དམའ་འབེབས་དང་མ་ཐེབས། འོ་དེ་འདྲ་བརྗོད་དགོས། དེ་བརྗོད་དུས་ད་ང་ཚོས་མ་ཚོ་ཁོ་པའི་རྣམ་འགྱུར་ཁྱོན་གདོང་འདྲ་པོ་གདོང་བཤེར་རྣམ་འགྱུར་ཁྱོན་ལོག་གི་མི་འདུག་ན། ད་ཁོ་དངོས་གནས་གདེང་དེ་ཡིན་པའི་རྟགས་རེད་ད། འོ་དེ་བྱས་ཏེ་ད་དེ་མ་དེ་འདྲ་ཞིག་བྱུང་སོང་ན་དེ་ལ་མུ་སྟེགས་པ་མགུ་བ་ཟེར་བ་རེད། དེ་འདྲ་ཞིག་མི་འདུག་ན་ད་མུ་སྟེགས་པ་མགུ་བ་མ་གྱུར་བ་དེ་རེད། ཨ་རེ། འོ་ཁོ་ལྟ་ཐབས་དེ་བྱེད་དགོས་སོང་སྟེ། དཀོན་མཆོག་རྣམས་ཀྱིས་བསྔགས་པ་དང་། མུ་སྟེགས་ཅན་རྣམས་ཀྱིས་བསྔགས་པ་མ་ཡིན་པ་ཡང་དག་པར་བརྗོད་པ་ན། མི་གཡོ་བ་ཉིད་ནི། མི་གཡོ་བ་ཉིད་ཟེར་ད་ང་ཚོ་ནི་སེམས་གཡོ་བ་མེད་པ་འགུལ་སྐྱོད་མ་བྱེད་པ། དེ་ག་རང་རྣམ་འགྱུར་ལ་མི་ལྡན་པ་དེ་འདྲ་བྱས་འདུག་ན། འོ་ནི་མགུ་བ་ཡིན་ཟེར། མགུ་བར་གྱུར་པ་ཡིན་ནོ། དེའི་དོན་དུ་དེ་དང་མི་ལྡན་པ་དེ་ཟེར་ད། ཡང་མུ་སྟེགས་པ་འགའ་ཤས་གདེང་དམ་པའི་གི་དཔེ་དེ་བྱས་ཏེ། ནང་པ་ལ་ཞུགས་འདོད་མེད་པ་ཡིན་པ་ལ་དེ་འདྲའི་མུ་སྟེགས་པའི་གི་སྔགས་པ་མ་ཡིན་པ་དང་ནང་པའི་སྔགས་པ་ཡིན་པ་བརྗོད་ན་ལ་ཁོ་པས་ད་དུང་ཡིན་མདོག་ཁ་པོ་ཅན་རྣམ་འགྱུར་མི་བསྟན་མཁན་ཡོང་གི་རེད་བ། ད་ག་ཤེད། ཧོ་དེ་འདྲ་འདུག་ན་ཟེར་བ་ད། ཨང་ཡ། དེའི་དོན་དུ་དེ་དང་མི་ལྡན་པ་དེ། དགེ་བསྙེན་ཉིད་དུ་བྱེད་པའི་མཐའ་ཅན་དེ་ལ་དགེ་འདུན་གྱི་ལས་ཀྱི་གནས་པ་བྱིན་ལ་ཟླ་བ་བཞི་གནས་པར་བྱའོ། ད་དེ་འདྲ་བ་དེ་ལ་ཨ་ལས་འདི་བྱས་ཆོག་གི་ཡིན་པ་འདྲ། དགེ་བསྙེན་དུ་སྒྲུབ་ཆོག་གི་འདྲ། དགེ་བསྙེན་དུ་སྒྲུབ་བྱས་ནས་དེ་ནི་ལམ་སང་རབ་ཏུ་མ་བྱུང་བ་བྱས། རབ་ཏུ་མ་བྱུང་བསྙེན་པར་མ་རྫོགས་བྱས་ནས། དེ་ལ་མུ་སྟེགས་གནས་པ་སྦྱིན་པའི་ལས་ཟེར་ནས་བྱེད་དགོས་རེད་དགེ་འདུན་གྱིས། མུ་སྟེགས་གནས་པ་སྦྱིན་པའི་ལས་དེ་སུ་ཞིག་ལས་མ་རེད་པས། རེད། མུ་སྟེགས་གནས་པ་སྦྱིན་པའི་ལས་ཟེར་ཁོ་ད་འདི་རེད་གི་དགེ་འདུན་མཉམ་དུ་ཡང་བསྡད་བྱུང་གི་དགེ་བསྙེན་དུ་སྒྲུབ་བྱས་ཟླ་བ་བཞི་གི་རིང་ལ་དེ་བཞག་དགོས་རེད་དེ། ཨོ་དེ་ལ་ཁོ་དགེ་འདུན་གྱི་མུ་སྟེགས་གནས་པ་སྦྱིན་པའི་ལས་ཟེར་ནས་སུ་ཞིག་ལས་ཅིག་བྱེད་ཀྱི་ཡོད་རེད། ཨོ་དེ། ཟླ་བ་བཞི་གནས་པར་བྱའོ། ད་ནི་ཁོ་ལ་ནི་དུག་ལོག་དང་ཁ་ལག་དེ་ཚོ་སུས་སྤྲད་དགོས་རེད་ཟེར་ན་དེའི་ཟན་ནི་དགེ་འདུན་ལས་སོ། ཁོ་ཟླ་བ་བཞི་རིང་ཁ་ལག་དེ་སུས་གསོ་དགོས་རེད་ཟེར་ན་དགེ་འདུན་གྱི་སྤྱི་རྫས་ཀྱི་ཐོག་ནས་གསོ་དགོས་རེད་ཟེར། གོས་ནི་མཁན་པོ་ལ་སོ་ཟེར། ད་གོས་དེ་ཁོ་རང་དང་པོ་ཡང་ཁྲིམས་ཀྱི་ངོ་རྒྱན་ཐབས་ཀྱི་ཡོད་རེད་བ། དེ་གི་གཡོག་དགོས་རེད་ཟེར། ཁོ་ལ་དུག་ལོག་ཟླ་བ་བཞི་རིང་ལ། ཨོ་གོས་ནི་མཁན་པོ་ལ་སོ། ལས་སུ་བསྐོས་པའི་བྱེད་པ་པོ་ཉིད་དོ་ཟེར་ཏེ། ད་ཁོ་དགེ་འདུན་གྱི་ངོ་ཚ་མ་ཚད་སྒྲིག་འཛུགས་ཁུངས་རབ་ཅིག་ཡ་ཚུད་ཚར་བ། ཚུད་ཚར་ཏེ། ད་ཁོ་ལ་བ་ངོ་ཚ་མ་ཚད་ལས་ཀ་གཞུང་འབྲེལ་གྱི་སོང་རོགས་དེ་བསྐོས་ན་བསྐོས་ཆོག་གི་རེད་ཟེར། དཔེར་ན་དགེ་འདུན་འདྲ་བ་དེ་ཚོ་ལ་ཅིག་ལས་ཀ་དགེ་འདུན་བྱས་ཡོད་རེད་བ། ཅིག་བྱས་ཤིག་ཟེར་མ་དགེ་འདུན་མ་བསྐོ་ཆོག་རོགས་བ། དེ་ནང་བཞིན་གྱི་ད་འདི་མུ་སྟེགས་གནས་པ་ཅིག་སྦྱིན་པའི་ལས་བྱས་བཞག་པའི་མུ་སྟེགས་པ་བྱེད་རོགས་བ། དེ་ལ་ཡང་ད་དགེ་འདུན་གྱི་ཐུགས་རྗེ་ལས་ཀ་དེ་ལ་བསྐོས་ཆོག་གི་རེད་ཟེར། ལས་སུ་བསྐོས་པའི་བྱེད་པ་པོ་ཉིད་དོ། ཁོ་བསྐོས་ཆོག་ཡིན་པ་དང་དགེ་བཙུན་ལ་བསྐོས་ཆོག་པ་གང་ཡིན། ཁོ་དགེ་བཙུན་ལས་དམའ་བའི་ཕྱིར་ཟེར། ཁོ་དགེ་བཙུན་ལས་དམའ་བའི་ཕྱིར་ཟེར་འདུག་རིན་ཆེན་ན། འོ་དེ། ལས་སུ་བསྐོས་པའི་བྱེད་པ་པོ་ཉིད་དོ། ད་རབ་ཏུ་བྱུང་བའི་ཕྱིར་ཉེ་བར་འོངས་པ་ལ་ལོ་15་ལོན་ནམ་ཞེས་དྲི་བར་བྱའོ། ཨ་རེ། ད་དེ་ནང་བར་ཆད་མང་པོ་ཡོད་རོགས་ད། ད་བར་ཆད་མང་པོ་ཡོད་ཙང་བར་ཆད་མང་པོ་ནང་ལ་ད་ཁོ་ལ་ག་རེ་ག་རེ་དྲི་དགོས་ཟེར་ན། ཨ་ནི་ཁྱོད་ལོ་15་ད་འདི་དེར་བ་སྔ་ཕྱིའི་དབང་དུ་བྱས་ན། ཨ་རེ། སྔ་ཕྱིའི་དབང་དུ་བྱས་ན་རབ་ཏུ་བྱུང་བ་ལ་ལོ་15་ལོན་ཡོད་བ། གལ་སྲིད་ལོ་15་ཡིན་ན་ལ་བྱ་རོག་སྤྲོད་མི་ནུས་ན། རབ་ཏུ་བྱུང་མི་ཆོག་གི་ཡིན་པ། ཇེ་རྗེས་ལ་ཡང་ལོ་7་ལོན་དགོས་འདུག་ལོ་7་ལོན་ན་ལ་ཡང་བྱ་རོག་སྤྲོད་མི་ནུས་ན་རབ་ཏུ་བྱུང་མི་ཆོག་གི་ཟེར་བ། ཨོ་དེ་དྲི་དགོས། རབ་ཏུ་བྱུང་བའི་ཕྱིར་ཉེ་བར་འོངས་པ་ལ་ལོ་15་ལོན་ནམ་ཞེས་དྲི་བར་བྱའོ། མ་ལོངས་པ། བྱ་རོག་སྤྲོད་མི་ནུས་པ་ཟེར། གལ་སྲིད་ལོ་15་མ་ལོངས་པའང་བྱ་རོག་སྤྲོད་མི་ནུས་ན། ཨ་ནི། མི་ནུས་པ་དང་། ནུས་པ་ཟེར། བྱ་རོག་སྤྲོད་ནུས་ན་ཡང་ལོ་7་མ་ལོངས་པ་དང་། རབ་ཏུ་བྱུང་བར་མི་བྱའོ་ཟེར། ད་འདི་ནི་བར་ཆད་གོ་རེད། ད་ནི་ནས་ཏེ། ད་འདི་མ་ཆོས་དོན་འདྲ་དེ་ཅིག་བྱས་ཤིང་འགྲིག་འདུག་དགེ་བཙུན་གཅིག་ལས་ལྷག་པ་ཉེ་བར་གནས་པར་མི་བྱའོ་ཟེར། ད་འདི་དེ་འདྲ་འདུག་འདི་ལྕགས་སྲེག་མི་བྱེད་དོ། དཔེར་ན་གནས་ཀྱི་བླ་མ་གཅིག་གི་མདུན་ལ་ཡང་དགེ་བཙུན་གཉིས་མཉམ་དུ་བཞག་རྒྱུ་ཡོད་མ་རེད་ཟེར། དགེ་བཙུན་གཉིས། དགེ་བཙུན་གཉིས་མཉམ་དུ་བཞག་ཅིང་ད་ཁོ་གཉིས་ང་ཚོས་མ་ཚད་རྩེད་མོ་འདྲ་བ་དེ་འདྲ་རྩེས་ནས་གཡེངས་ནས་དེ་ནི་ཕ་གི་ལ་སློབ་སྦྱོང་བྱེད་ཀྱི་མ་རེད་ཟེར། དེ་གསུངས་འདུག་ཁོ་གཉིས་པས་དགའ་ཞིང་རྩེས་ནས་ད་པས་གཡེངས་ནས་དེ་འདྲ་བསྡད་ཀྱི་རེད། དགེ་བཙུན་གཉིས་མཉམ་དུ་ལྷན་ཅིག་ཏུ་བཞག་རྒྱུ་ཡོད་མ་རེད་ཟེར་འདུག་འདི། དགེ་བཙུན་གཅིག་ལས་ལྷག་པར་ཉེ་བར་གནས་པར་མི་བྱའོ། བཞག་པར་མི་བྱའོ། གལ་ཏེ་སོ་སོར་རབ་ཏུ་འབྱུང་བ་མི་འདོད་ན་རབ་ཏུ་བྱུང་ལ་རྒན་པ་བསྙེན་པར་རྫོགས་པར་བྱའོ། ད་དཔེར་ན་ཁོ་གཉིས་གྲྭ་པ་གཞན་གྱི་གཉིས་འདྲ་ཅིག་མཉམ་དུ་ལེན་པ་ནི་རེད་པ། ང་གཉིས་སོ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 ་དགེ་བཙུན་སྒྲུབ་དགོས་མེད། ང་གཉིས་ཡིན་ན་མིན་གཅིག་དགེ་བཙུན་མཉམ་དུ་སྒྲུབ་དགོས་ཟེར་གྱི་འདུག་ན། ད་ཁོ་གཉིས་གཉིས་པོ་དགེ་བཙུན་མཉམ་དུ་སྒྲུབ། མཉམ་དུ་སྒྲུབ་ཚར་ཏེ་ད་དེ་རྒན་པ་དེ། ལོ་20་འདྲ་པོ་ཞིག་ལོན་འདུག་ན་ཁོ་ལམ་སང་དགེ་སློང་སྒྲུབ་བཞག་དགོས་རེད། བསྙེན་རྫོགས་སྒྲུབ་བཞག་དགོས་རེད་ཟེར། ཨ་རེ་རྒན་པ་དེ་བསྙེན་པར་རྫོགས་བཞག་དགོས་རེད་ཟེར། འདུག་ཨོ་དེ་ཟེར་འདུག་རབ་ཏུ་བྱུང་བ་མི་འདོད་ན་སོ་སོ་རབ་ཏུ་བྱུང་བ་མི་འདོད་ཟེར་ཏེ་ཁོ་གཉིས་དགེ་བཙུན་མཉམ་དུ་ངེས་པར་དུ་སྒྲུབ་དགོས་ཟེར་ན། ད་གནས་ཀྱི་བླ་མ་འདྲ་པོ་གཅིག་ཟེར་བ་ད་གཅིག་གི་རྩ་ལ་དགེ་བཙུན་གཉིས་མཉམ་དུ་ལྷན་འོང་ར། ཨོ་དེ་ཡིན་ཟེར་ད་དགེ་བཙུན་མཉམ་གཉིས་དེ་འདྲ་བཞག་མ་བཞག་བྱས་ནས་ཨོ་རྒན་པ་དེ་བསྙེན་པར་རྫོགས་པར་བྱའོ། གལ་ཏེ་མ་ལོན་ན་ད་ཁོ་གཉིས་གཉིས་ཀ་དགེ་སློང་སྒྲུབ་བྱེད་ལོ་20་ལོན་མི་འདོད་ན་ཨ་ནི་གཅིག་དེ་ངེས་པར་དུ་གནས་ཀྱི་བླ་མ་གཞན་དག་ཅིག་ཟེར་བ་ཨ་ལས་གནས་སྐབས་ཁྱོད་ཉར་རོགས་ཞེས་ཁྱོད་པར་སྤྲད་དགོས་ཟེར། ཨ་རེ། གལ་ཏེ་མ་ལོན་ན་གཞན་ལ་རེ་ཞིག་གནས་པའི་དོན་དུ་གཏད་པར་བྱའོ། ད་དེ་འཕྲོག་པ་དབོག་པར་མ་བྱའོ་ཟེར། ཁོ་ལ་ཨ་ལས་གནས་སྐབས་བཅོལ་བཞག་རོགས། བཅོལ་བཞག་དང་བཅོལ་བཞག་ཟེར་དེ་གི་བས་འཕྲོག་འགྲོ་རྒྱུ་ཡོད་མ་རེད་ཟེར། ད་ཇུ་ད་དེ་གི་ཁོ་དགེ་ཕྲུག་དེ་འཕྲོག་འགྲོ་རྒྱུ་ཡོད་མ་རེད་ཟེར་ཡང་། ཇུ་ད་ཁོ་ལོ་ཡར་ལོན་ནས་བསྙེན་པར་རྫོགས་རན་ཁ་ཡང་ཚུར་སྤྲད་དགོས་རེད་ཟེར་ཏེ། འོ་དེ་དབོག་པར་མ་བྱའོ་ཟེར། དབོག་པ་ཟེར་ཏེ་འཕྲོག་པ་མ་ཟེར། ད་བསྙེན་པར་རྫོགས་པར་བྱའོ་ཟེར། ཇུ་ད་ཕ་གི་ཁོ་ལ་བཅོལ་ཚར་ནས་ལོ་ཡང་20་ལོན་སོང་ན་ཨ་ནི་དགེ་སློང་སྒྲུབ་ཤོག་ཟེར། མི་སྟེར་བ་ལས་མཐུས་བཀུག་སྟེའོ། ད་ཕ་གི་བཅོལ་བཞག་དེ་ཚུར་སྤྲད་མི་འདོད་ན་ད་ང་ཚོ་མ་ཏོག་ཙམ་དྲག་པོ་འདྲ་པོ་ཅན་ཚུར་འཕྲོག་ད་ཚུར་མཐུས་ཐུག་གི། དྲག་པོ་གི་ཚུར་ལེན་ཤོག་ཟེར་ད། མི་སྟེར་ན་མཐུས་བཀུག་སྟེའོ་ཟེར། འོ་ད་དེ་བར་དུ་བཤད་ཟེར་བ་ད་དེ། མི་སྟེར་ན། མི་སྟེར་བ་ལས་མཐུས་བཀུག་སྟེའོ། ད་ང་ཚོ། འོ་ད་འདི་པ་དེ་ཡིན་པ་ད་ང་ད་འདི་མ་འདི་ཨ། ད་འདི་རེད་སོང་ད་ཅི། རབ་ཏུ་བྱུང་བའི་ཉེ་བར་འོངས་པ་ལ་མུ་སྟེགས་ཅན་མ་ཡིན་ནའང་ཟེར་སོང་ད་ཅི། འོ་ད་དེ་ནི་མང་གང་ལྟར་བར་ཆད་སྐོར་དེ་ཚོ་བཤད་ཀྱི་འདུག་བ། ད་བར་ཆད་སྐོར་ལ་བཤད་ཡིན་ཙང་ད་དེ་གི་བར་ཆད་སྐོར་གྱི་དེ་ནི་འོ་ལགས་སོ། ད་གང་ལྟར་ང་ཚོ་མ་ཚད་ཚིག་སྡོམ་འདྲ་ཅིག་འདི་ནས་བཤད་ཀྱི་ཡོད་འདི། རབ་ཏུ་བྱུང་ཞིང་ཉེ་བར་འོངས་པ་ལ་ཞེས་སོགས་བར་ཆད་སྐོར་གྱི་གཞུང་སྤྱི་ཡི། དོན་ལ་དགུ་ལས། འོ་ད་དེ་མ། ག་ཟེར་ནས། དགོས་དོན་ཟེར་བ་བསྡུས་དོན་ཟེར་བ་ནི་བར་ཆད་ཀྱི་མཚན་ཉིད་ཟེར་བ། འོ་ད་དེ་ནི་ཟེར་ནས་གང་ལྟར་ས་བཅད་དགུ་གི་སྐོར་ལ་བཤད་ཀྱི་ཡོད། ད་གང་ལྟར་བར་ཆད་ཀྱི་སྐོར་དེ། ད་དེ་བཤད་འོང་དུས་ད་དང་པོ་འདི་ལས། དོན་ལ་དགུ་ལས་དང་པོ་དབྱེ་བ་ལ་ད་བར་ཆད་ཀྱི་དབྱེ་བ་དེ་བཤད་ཀྱི་ཨ་ད། ཨ་རེ་བར་ཆད་ཀྱི་བསྙེན་པར་རྫོགས་པའི་བར་ཆད་དེ་ལ་ག་ཚོད་ཡོད་ཟེར་ན་ཨ་ལི་བར་ཆད་དེ་ལ་ནི་ཨ་ལི་བཞི་ཡོད་ཟེར་བ་ད། ད་ཅི་དགུ་ཟེར་དེ་དབྱེ་བ་མ་འདྲ་ས་བཅད་དགུ། འདུལ་བ་དེ་མང་ཤོས་དེ་དབྱེ་བ་བསྡུ་བ་ནི་མཚན་ཉིད་ཟེར་བ་དེ་འདྲ་ཡོང་འདུག་དང་པོ་དེ་དབྱེ་བ་དེ་ཡོང་འདུག་འོ་དེ་ཙང་ས་བཅད་དགུ་གི་ནང་དང་པོ་དབྱེ་བ་དེ་རེད། དབྱེ་བ་དེ་ལ་ནི་བར་ཆད་ག་ཚོད་ཡོད་ཟེར་ན་བར་ཆད་དེ་བཞི་ཡོད་ཟེར། ག་ཟེར་ན་སྐྱེ་གནས་འཛིན་དང་ཁྱིམ་འགྱུར་བར་ཆད་བཞི་ཟེར་འདུག་སྡོམ་པ་སྐྱེ་བའི་བར་ཆད། སྡོམ་པ་གནས་པའི་བར་ཆད། སྡོམ་པ་འཛིན་པའི་བར་ཆད། འོ་ཁྱད་པར་དུ་འགྱུར་བའི་བར་ཆད། འོ་དེ། སྐྱེ་གནས་འཛིན་དང་ཁྱིམ་འགྱུར་བར་ཆད་བཞི་བྱས། ད་སྡོམ་པ་སྐྱེ་བའི་བར་ཆད་དེ་ལ་ཡང་ག་ཚོད་ཡོད་ཟེར་ན་དང་པོར་རྟེན་ལས་གནས་སྐབས་སམ་དབང་གིས་མི་སྐྱེ་བཞིའོ་ཟེར་རེད། དཔེར་ན་རྟེན་མི་རུང་བའི་ཆ་ནས་རེད་བ། སྡོམ་པ་སྐྱེ་བའི་གི་རྟེན་ཁོ་རང་གི་ཆ་ནས་མི་རུང་བའི་ཆ་ནས་ནི་མི་སྐྱེ་བའི་བར་ཆད་གཅིག་བྱས་རེད་བ། ད་ལས་ཀྱི་དབང་གིས་ལས་སྒྲིབ་དབང་གིས་མི་སྐྱེ་བ་གཅིག་བྱས། གནས་སྐབས་ཀྱི་སྒོ་ནས་དེ་ནི་ལོ་མ་ལོན་པ་ལ་སོགས་པ་འོ་དེ་འདྲའི་སྒོ་ནས་མི་སྐྱེ་བ་གཅིག་བྱས། དེ་ནི་བསམ་པའི་དབང་གིས་མི་སྐྱེ་བ་གཅིག་བྱས། ཨ་རེད། རེད་བ། སྐྱེ་བའི་བར་ཆད་དེ་ལ་བཤད་ན། རེད་སོང་ག་ཞེས་ག་རེ་སོང་། འོ་རྟེན་གྱི་ཆ་ནས་ད་སྡོམ་པ་སྐྱེ་མ་རུང་བར་ཆད། འོ་ལས་སྒྲིབ་དབང་གིས་རེད་བ། ལས་སྒྲིབ་དབང་གིས་ནི་མི་སྐྱེ་བ་གཅིག་བྱས། ནི་སྡོམ་པ་གནས་པའི་བར་ཆད་གཅིག་བྱས། བསམ་པའི་དབང་གིས་གཅིག་བྱས་རེད། འོ་དེ་གནས་པའི་སེམས་ད་གནས་སྐབས་དབང་གིས་རེད་བ། གནས་སྐབས་དབང་གིས་མི་སྐྱེ་བ་གཅིག་དང་ནི་བསམ་པའི་དབང་གིས་མི་སྐྱེ་བ་བཞིའོ་ཟེར། ད་ནི་དེ་བཞི་ཡོད་ན་ད་དང་པོ་རྟེན་གྱི་སྒོ་ནས་མི་སྐྱེ་བ་དེ་ལ་ག་ཚོད་ཡོད་ཟེར་ན་ད་དེ་རིམ་བཞིན་ཆོ་འཕྲུལ་ལས། སྤྲུལ་དང་ཕོ་མོ་མ་ནིང་ལྔ་ལྔ་10འོ་ཟེར། སྤྲུལ་པ་དེ་གཅིག་བཞག་སྤྲུལ་པ་དེ། ཨ་རེ། སྤྲུལ་པ་ཡོད་རེད་བ། ང་ཚོ་སྤྲུལ་པ། དངོས་གནས་མི་དངོས་གནས་མ་ཡིན་པ་ལ་ད་མི་མ་ཡིན་ལྷ་མ་ཡིན་དེ་འདྲ་གི་མི་འདྲ་པོ་དེ་འདྲ་སྤྲུལ་བཞག་དེ་འདྲ་ཡོད་རེད་བ། འོ་དེ་སྡོམ་པ་སྐྱེ་བའི་དེ་ནི་རྟེན་གྱི་བར་ཆད་གཅིག་རེད་ཟེར། ཁོ་རྟེན་གྱི་ཆ་ནས་སྡོམ་པ་སྐྱེ་མི་ནུས་གཅིག་རེད་ཟེར། སྤྲུལ་དང་ཟེར། འདི་ཡོད་རེད། འདི་གཙོ་མི་འདུག་སྤྲུལ་དང་ཟེར། དེ་ནི་ཕོ་མོ་མ་ནིང་ལྔ་ལྔ་10ཟེར་ཏེ་དེ་འདི་བགྲང་དགོས་འདུག་མ་ནིང་དེ་ལ་དེ་ནི་ཕོ་མ་ནིང་ལྔ་དང་མོ་མ་ནིང་ལྔ་ཟེར་བགྲང་དགོས་འདུག་ཨ་རེ། ཕོ་མ་ནིང་ལྔ་དང་མོ་མ་ནིང་ལྔ་ཟེར། ཨ་རེ། ད་འདི། ད་གང་འདྲ་བགྲང་དགོས་ཟེར་ན་དཔེར་ན་ཕོ་མ་ནིང་དེ་ཟེར་མཁན་དེ་ཡིན་རྒྱུ་ཁོ་མ་ནིང་ཡིན་པ་ལ་དབྱིབས་སྐྱེས་པ་འདྲ་བ་ཡིན་པ་ཟེར་འདུག་མ་ནིང་ཡིན་པ་ལ་ཅིག་གདོང་དེ་ད་ང་ཚོ་སྐྱེས་པའི་གདོང་འདྲ་པོ་ཡོང་གི་རེད་བ། འོ་ད་དེ་འདྲ་ཡིན་གྱི་ཅིག་དང་ལྔ་དང་། ཡང་མ་ནིང་ཡིན་པ་ལ་གདོང་དེ་བུད་མེད་ཀྱི་གདོང་འདྲ་པོ་ཅིག་འོ་དེ་འདྲ་ཅིག་ལྔ་ལྔ་བྱས་ན་དེ་བྱས་ཨ་རེ། ད་དེ་ལྔ་དེ་ག་རེ་བཞག་ཟེར་ན་དཔེར་ན་ཕོ་མ་ནིང་ལྔ་དེ་ག་རེ་བཞག་ཟེར་ན་ད་ཁོ་བགྲང་སྟངས་གཅིག་པ་རེད་འགྲོ། ཕོ་མ་ནིང་ལྔ་དེ་ཨ་ལེ་སྐྱེ་གནས་མ་ནིང་གཅིག་བྱས་ཨ་རེ། སྐྱེ་གནས་མ་ནིང་ཟེར་དུས་དང་པོ་མ་སྐྱེ་འོང་དུས་ནི་མ་ནིང་ཡིན་གྱི་གདོང་ཕོ་འདྲ་པོ་ཡིན་གྱི་གཅིག་བྱས་ཨ་རེ། སྐྱེ་གནས་མ་ནིང་། དེ་ནས་ཟླ་ཕྱེད་མ་ནིང་ཟེར་གྱི་གཅིག་བྱས། ཟླ་ཕྱེད་མ་ནིང་ཟེར་གྱི་དེ། ཟླ་བ་ཕྱེད་ཕྱེད་ལ་ཡ་ད་ཁོ། དེ་ཕོ་མོ་གི་གང་ཚ་མཚན་སྦྱོར་བ་ད། ཨོ་མཚན་དེ་ཡང་བསྟེན་ཡག་གི་འདོད་པ་ཡོང་གི་ཨ་རེ། ཕོ་མོ་གི་ད་ང་ཚོ་མི་ཚངས་སྤྱོད་ཟེར་བ་དེ་འདྲ་སྦྱོར་བ་བྱེད་ཡག་གི་འདོད་པ། འདོད་པ་ཟླ་བ་ཕྱེད་ཕྱེད་ལ་ཡང་འདོད་པ་ཡོང་གི་ཟླ་བ་ཕྱེད་ཕྱེད་ལ་དེ་ཚོ་བ་ཆོད་ནས་ཀྱི་དེ་འདྲ་གི་ཆགས་པ་བསྟེན་འདོད་ཀྱི་འདོད་པ་ཨོ་ད་དེ་འདྲ་མ་ཡོང་གི་ཨོ་དེ་འདྲ་ཞིག་ལ་ཡ་ཟླ་ཕྱེད་མ་ནིང་། ཨོ་དེ། ཨོ་ད་དེ་ནི་ཟླ་ཕྱེད་མ་ནིང་དེ་མཚོན་པ་ཙམ་ཡིན་མ་གཏོགས་ནི་ཟླ་གཅིག་མ་ནིང་ཟླ་བ་ཞིག་དེ་འདྲ་གི་མ་ནིང་ཡང་ཡོད་ཟེར་འདུག་ཨོ་ཟླ་ཕྱེད་མ་ནིང་ཟེར་དེ་འདྲ་བྱེད་བྱེད། དེ་ནི་འཁྱུད་སྟངས་མ་ནིང་ཟེར་གྱི་འདུག་འཁྱུད་སྟངས་མ་ནིང་ཟེར་དུས། ཡང་འཁྱུད་ནས་བཏང་ཡོད་མ་ནིང་ཟེར་ཡོད། ད་འཁྱུད་ནས་བཏང་ཡོད་མ་ནིང་ཟེར་དུས། བན་དེ་ཟེར་ཡོད་རེད། ཨོ་ལགས་སོ། ཡང་དཔེར་ན། ད་ཕོ་མ་ནིང་འདྲ་བ་བྱས་ན་ཕོ་མ་ནིང་བྱས་ན་ནམ་ཞག་རྒྱུན་དུ་བཀོད་པའི་ཆགས་པ་འདོད་པ་བསྟེན་འདོད་མེད་པ་ཡིན་པ་ལ་གཞན་དག་གིས་ཁོ་ལ་ཚུར་འཁྱུད་ནས་སྦྱོར་བ་འདྲ་བ་དེ་འདྲ་བྱས་པའི་ཚེ་ན་ད་ཁོ་དབང་པོ་དེ་ཡར་ལྡང་བ། དབང་པོ་ལས་སུ་རུང་ནས་ཡར་ལྡང་རྒྱུ་ཡིན་གྱི་དེ་ལ་ཨོ་འཁྱུད་ནས་བཏང་བའི་མ་ནིང་ཟེར། ད་ག་ཚོད་ཁོ་རང་ལ་ཕར་གཞན་དག་གིས་ཐུག་ཐུག་རག་རག་ནས་ག་ཡི་མ་བྱས་ན་ཁོའི་དབང་པོ་དེ་ག་ཚོད་དེ་ལྡང་རྒྱུ་མེད་མཁན་རེད་བ། ཨོ་དེ་གཞན་གྱིས་ཚུར་འཁྱུད་པ་དེའི་ཚེ་ན་ཨོ་དབང་པོ་ལྡང་རྒྱུ་ཡོང་གི་དེ་ལ་འཁྱུད་ནས་བཏང་བའི་མ་ནིང་ཟེར། ཨ་རེད། དེ་ནས་ཕྲག་དོག་མ་ནི་ཟེར་མཁན་ཅིག་འདུག་ཡང་ཕྲག་དོག་མ་ནི་ཟེར་མཁན་དེ་ཡང་གཞན་དག་གི་ནམ་ཞག་རྒྱུན་དུ་ཁོ་དེ་འདྲ་གི་ཆགས་པ་བསྟེན་འདོད་མེད་ན་ཡང་གཞན་དག་ཕོ་མོ་དེ་འདྲ་སྦྱོར་བ་བྱེད་པ་འདྲ་བ་དེ་འདྲས་མཐོང་འོང་ན་ཨོ་དེ་གི་ཕྲག་དོག་འདྲ་བ་བྱས་ནས་ནི་ཡང་ཁོ་པའི་དབང་པོ་ཡར་ལྡང་འོང་གི་ཨ་རེ། འདོད་པ་བསྟེན་འདོད་སྐྱེ་འོང་གི་དེ་ལ་ཕྲག་དོག་མ་ནི། ཕྲག་དོག་མ་ནི། དེ་ནས་ནི་ཉམས་པ་མ་ནི་ཟེར་གྱི་ཨ་འདུག་ཉམས་པ་མ་ནི་ཟེར་ད་མཚན་པའི་ང་ཚོ་མཚོན་གྱི་སྐྱེ་བ་ལ་སོགས་པ་དང་ད་དེ་འདྲ་བ་དེ་ཡང་ཁྱོད་ནི་དབང་པོ་འདོད་པ་འོ་དེ་འདྲ་བསྟེན་པའི་ནུས་པ་འདྲ་བ་མེད་མཁན་གྱི་དེ་འདྲ་མ་ནི་ཅིག་ལ་ཉམས་པ་མ་ནི་ཟེར་འདུག་ཨ་རེ། ད་དེ་ད་ལྟ་ང་ཚོ་ཕར་འདྲ་བ་གཅིག་སྦྱར་བ་ཡིན་ན་མར་ལ་ད་དེ་ནང་བཞིན་སྦྱར་རྒྱུ་རེད། ཁོ་གཉིས་ཁྱད་པར་དེ་ད་གདོང་གི་དབྱིབས་དེ་གཅིག་ཕོ་འདྲ་བ་དང་གཅིག་མོ་འདྲ་བའི་ཁྱད་པར་དེ་རེད་མ་གཏོགས་གཞན་ཕོ་མ་ནི་ལྔ་གྲངས་དང་མོ་མ་ནི་ལྔ་གྲངས་དང་གཅིག་པ་རེད། ཨ་རེ། འོ་དེ་བྱས་ཏེ་མ་ནི་10་བཞག་དགོས་ཨ་འདུག་ལྔ་ཚང་སོང་། སྐྱེ་གནས་མ་ནི། འདའ་བྱེད་མ་ནི། ནི། འཁྱུད་ནས་ལྡང་བའི་མ་ནི་ཟེར་བ་ད་འཁྱུད་ནས་ལྡང་བའི་མ་ནི། ནི་ཕྲག་དོག་མ་ནི། ཉམས་པ་མ་ནི། འོ་ད་དེ་ཕོ་མོ་རེ་རེ་ལ་ལྔ་ལྔ་བྱས་འདུག་དེ་བྱས་10་བྱས། སྤྲུལ་དང་ཕོ་མོ་མ་ནིང་ལྔ་ལྔ་10་ཟེར། ད་མཚན་ལན་གསུམ་བསྒྱུར་ཟེར། མཚན་ལན་གསུམ་བསྒྱུར་བ་ཡིན་ན་བསྙེན་པར་རྫོགས་མ་ཤོར་བ། མཚན་ལན་གཅིག་དང་གཉིས་སུ་བསྒྱུར་ན་མཚན་ལན་གསུམ་བསྒྱུར་ཟེར་ན་ད་དེ་བསྙེན་པར་རྫོགས་མ་ཤོར་ཟེར་བ། མཚན་ལན་གསུམ་དུ་བསྒྱུར་བ་བྱས་མཚན་ལན་གསུམ་བསྒྱུར་ཟེར། དེ་ནས་མཚན་དུག་ཟེར་ཏེ། ད་ང་ཚོ་མཚན་མ་ལ་ན་ཚ་སྡུག་ཅག་འདྲ་བོ་ད་དེ་འདྲ་ཡོད་པ་འདྲ་བོ་ད་རེད། འོ་དེ་ད་བསྟེན་གྱི་ཆར་མི་རུང་གཅིག་བྱས། དེ་ནས་མཚན་སྨད་ཟེར་ཏེ་ད་ཕོ་མོ་གང་གི་མཚན་མ་ཁྱོན་ནས་མེད་མཁན་ཅིག་ཡིན་ན་འོ་དེ་བསྙེན་པར་རྫོགས་མ་ཤོར་རེད། མཚན་སྨད་དང་། དེ་ནས་ཟ་མ་ཟེར་ཏེ་ག་རེ་ད་ང་ཟ་མ་དང་མ་ནིང་ཁྱད་པར་ག་རེ། མ་ནིང་དེ་ད་གིན་དེ་རེད། མ་ནིང་དེ་ད་གིན་གྱི་ཕོ་མོ་མཚན་མོ་དང་ཡོད་པ་ཡིན་པ་ལ་གང་ལྟར་ཁོ་མི་ཚངས་པ་སྤྱོད་པ་དང་འཁྲིག་པ་སྤྱོད་པའི་ནུས་པ་མེད་མཁན་དེ་རེད་བ། ཨ་རེ་ད་ཁོ་རང་གི་དབང་པོ་ཡར་ལྡང་བ་ཙམ་རེད་མ་གཏོགས་འཁྲིག་པ་ནུས་པ་མེད་མཁན་དེ་རེད་བ། ཟ་མ། མཚན་མེད་མཁན་དེ་རེད་བ། ད་དེ་ཁོ་གཉིས་འགལ་གི་མི་འདུག་བ། མཚན་སྨད་མ་ནི་དེ་དེ་ཡིན་ཟེར་རེད་བ། ཟ་མ་ལ་ཡིན་ཟེར་རེད་བ། རེད་བ། འོ་དེ་བྱས། ཟ་མ་བྱས། ད་དུད་འགྲོ་བྱས་རེད། ད་དུད་འགྲོ་དེ་དེ་ནི་བསྟེན་གྱི་ཆ་ནས་བསྙེན་པར་རྫོགས་མ་རུང་བ་དེ་རེད་བ། ནི་མི་མ་ཡིན་བྱས། ནི་སྒྲ་མི་སྙན་པའི་མི་བྱས་ཨ་རེད། མི་མིན་སྒྲ་མི་སྙན་བྱས། འོ། ལུས་ངག་སྡོམ་པ་ཐོབ་མིན་18་དོ། འོ་ད་རྟེན་གྱི་སྒོ་ནས་ད་སྡོམ་པ་སྐྱེ་བའི་བར་ཆད་དེ་ལ་18་རེད་འདུག་བ། 18་རེད་སོང་། སྤྲུལ་པ་བྱས། ཨ་ནི་ཕོ་མོ་མ་ནིང་ལྔ་ལྔ་བྱས་10་བྱས་ནས་11་བྱས། དེ་ནི་མཚན་ལན་གསུམ་བསྒྱུར་བའི་གི་12་བྱས། ཨ་ནི་མཚན་དུག་གི་13་བྱས། མཚན་སྨད་ཀྱི་14་བྱས། དེ་ནི་ཟ་མ་གི་15་བྱས། དུད་འགྲོ་གི་16་བྱས། མི་མ་ཡིན་གྱི་17་བྱས། སྒྲ་མི་སྙན་པའི་18་བྱས། འོ་དེ་ད་རྟེན་གྱི་ཆ་ནས་སྡོམ་པ་ཐོབ་པའི་བར་ཆད་ཡིན་ཟེར། ལུས་ངག་སྡོམ་པ་ཐོབ་མིན་18་དོ། ད་འདི་དེ་རེད། ད་ལས་ཀྱི་དབང་གིས་ད་ཅི་རེད་བ། རྟེན་ལས་ཟེར་སོང་། ད་ལས་ཀྱི་དབང་གིས་སྡོམ་པ་མི་ཐོབ་པ་དེ་ག་རེ་ཟེར་ན། སྐུར་བཏབ་གནས་དང་མུ་སྟེགས་རྐྱེན་ཞུགས་དང་། མཚམས་མེད་ལྔ་དང་རྣམ་དག་སུན་ཕྱུང་དང་། རྩ་ལྟུང་འཆབ་བཅས་ཞུགས་དང་སྔོན་རབ་བྱུང་། ཚེ་འདིའི་ལས་འབྲས་རྣམ་པ་10་ཉིད་དོ། ད་འདི་ན་12་སོ་ཟེར་དུ་མ་གཏོགས་10་ཉིད་དོ། ད་ག་རེ། ཨོ་10་བཞག་དགོས། ཨ་རེ། ད་ག་རེ་ཟེར་ཡ། ཨ་རེ། སྐུར་བཏབ་གནས་པ་ཟེར་གཅིག་ཟེར་བ། སྐུར་བཏབ་གནས་པ་ཟེར་དུས་ད་འདི་ཟེར་གྱི་འདུག་སྐུར་བཏབ་གནས་པ་ཟེར་དུས་དཔེར་ན་དགེ་འདུན་གྱི་ད་བསྙེན་རྫོགས་ཀྱི་ལས་འདྲ་པོ་དང་ད་འདུལ་བ་ནས་བཤད་པའི་ལས་བྱས་ཡོད་རེད་བ། ལས་བརྒྱ་རྩ་བརྒྱད་ཅིག་བྱས་ཡོད་རེད་བ། འོ་དེ་འདྲའི་གི་གནས་ཚུལ་ལ་ང་ཚོས་མ་ཚོ་ད་ཉམས་ཚོད་ལེན་ནས་རེད་བ། ཉམས་ཚོད་ལེན་ནས་དེ་ཁོ་ཚོས་ག་རེ་བྱེད་དགོས་འདུག་བསམ་སྟེ་ད་དེ་ལ་ཉན་ནས། ཨ་རེ། ཁོ་སྡོམ་པ་སྒྲུབ་འདོད་འདྲ་པོ་དང་དེ་འདྲའི་གི་མ་ཡིན་པ་ད་ག་ཚོད་ཉམས་ཚོད་ལ་དེ་འདྲ་ཉན་ནས། འོ་དེ་འདྲ་གི་ལས་རྩིས་བ་དང་དེ་འདྲ་གཉིས་ཟེར་འདྲ་བ་དེ་འདྲ་ཐོས་སོང་ན། འོ་འདི་ཁོ་སྐུར་བཏབ་ཟེར་ནས་པ་རེད་འགྲོ། ཨ་རེ། ནམ་རྒྱུན་ང་ཚོའི་གསོ་སྦྱོང་དང་ད་དུ་ཟེར་ལ་དགེ་ཚུལ་དེ་ཚོ་མར་ཕེབས་མ་འགྲོ་མར་ཕྱི་ལོགས་མར་ཐོན་མ་འགྲོ་བར་དུ་ཡི་མཁན་པོ་གི་མདོ་དེ་གསུང་གི་མི་འདུག་བ། དེ་འདྲའི་གི་དགག་བྱ་ཡོད་ཚད་དེ་རེད། ཁོ་ཚོ་གི་དེ་འདྲའི་མདོ་ཉན་པ་ལ་སོང་ན་བྱུང་ཙང་སྐུར་བཏབ་ནས་ཡག་གི་ཉེན་ཁ་ཡོད་ཙང་། འོ་ད་དེ་འདྲ་ཅིག་བྱུང་སོང་ན་དེ་ལ་སྐུར་བཏབ་གནས་པ་ཟེར། ད་ཁོ་ང་ཚོ་མ་ཚོ་རྐུན་མ་སོང་རེད་འདོད་ར། དགེ་འདུན་ཁོ་ག་རེ་བྱེད་དགོས་ད་ནི་ཉམས་ཚོད་ལེན་ནས་ར། མན་ངག་འདི་ག་རེ་རྐུན་མ་དགོས་ཡག་སོང་རེད་ཉམས་ཚོད་ལེན་དགོས་ཟེར་བ་དེ་ལ་སྐུར་བཏབ་གནས་པ་ཟེར་བ་དེ་གཅིག་བྱས། དེ་ག་རེ་དབང་གི་རེད་ཟེར་ན་ལས་སྒྲིབ་དབང་གི་རེད་བ། ད་ལས་སྒྲིབ་དབང་གི། དེ་ནས་མུ་སྟེགས་ཅན་ཞུགས་ཟེར་ཏེ་མུ་སྟེགས་ཀྱི། འོ་མུ་སྟེགས་ཀྱི་ལྟ་བ་ཅན། འོ་དེ་འདྲའི་ཞུགས་པ་དེ་གཅིག་བྱས། དེ་ནས་མཚམས་མེད་ལྔ་དང་ཟེར་དེ་ནི་མཚམས་མེད་ལྔ། ད་ལྔ་གི་ནང་ལ་ག་རེ་བྱས་ཡོད་ན་ལ་དེ་རེད་འགྲོ་ད། ལས་སྒྲིབ་དབང་གི་རེད་བ། ཕ་བསད་པ་མ་བསད་པ་ནི། ཟེར་བ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཕྱག་བགྱི་བ། དགེ་འདུན་གྱི་དབྱེན་ནི་ག་རེ། འོ་དགྲ་བཅོམ་བསད་པ་བྱས་དེ་ལྔ་པོ་དེ་མཚམས་མེད་ལྔ་རེད་བ། འོ་དེ་འདྲའི་མཚམས་མེད་ལྔ་པོ་གང་རུང་བྱས་ཟེར་བ་བྱས་སོང་ན་ཡང་ལས་སྒྲིབ་རེད་ཡོད་རེད། ད་ནི་རྣམ་དག་སུན་ཕྱུང་དང་ཟེར་ནས་དགེ་སློང་མ་རྣམ་དག་སུན་ཕྱུང་ནི་རེད། ད་ག་ད་དགེ་སློང་མ་རྣམ་དག་དེ་ཚོ་ལ་ཡང་མི་ཚངས་སྤྱོད་ཚང་གི་རབ་བྱས་ན། ཨ་རེ། འོ་དེ་ཆོག་གི་མི་འདུག་རབ་ཏུ་བྱུང་ཆོག་མི་འདུག་དགེ་སློང་མ་རྣམ་དག་དེ་འདྲ་ཡོད་རེད། འོ་ད་དེ་ཚོ་ལ་མི་ཚངས་སྤྱོད་མྱོང་མཁན་གྱི་མི་ཅིག་ཡིན་ན། འོ་དེ། འོ་དེ་དེ་རེད་ལས་ད་ལས་སྒྲིབ་ཅིག་རེད་ཟེར། རྣམ་དག་སུན་ཕྱུང་དང་། དེ་ནས་རྩ་ལྟུང་འཆབ་བཅས་དང་བྱུང་ཟེར། རེད་བ། ད་རྩ་ལྟུང་ཟེར་དེ་དེར་ཟུར་ལ་ཕམ་པ། ཨོ་ཕམ་པ་ཕམ་པ་དེ་ནི་འཆབ་བཅས་བྱུང་ཚར་སོང་ན། ཕམ་པ་འཆབ་བཅས་བྱུང་ཚར་སོང་ད་དེ་སྡོམ་པ་དེ་ཡར་ཕུལ་ནས་ཡང་བསྐྱར་ཁོ་སྡོམ་པ་སྒྲུབ་ཡ་ཡོད་མ་རེད་བ། ཨོ་དེ་ད་དེ་ཡིན་གྱི་ས་མི་སྐྱིད་པོ་གཅིག་རེད། དེ་ནི་སྔོན་རབ་བྱུང་ཟེར་ཏེ་སྔོན་རབ་བྱུང་ཟེར་ཏེ་འདི་འདིར་བྱེད་བུད་མེད་ཁོ་ན་གི་ད་སྐྱོན་ཞིག་རེད་དོ། བུད་མེད་དེ་ཚོ་ང་ཚོ་ར་ཡིན་ན་དགེ་སློང་རབ་བྱུང་སྡོམ་པ་སྒྲུབ་ཡང་ཡང་བསྐྱར་དེ་འདྲ་ཕུལ་ནས་ཡང་བསྐྱར་སྒྲུབ་ཡ་མེད་མ་འགྲོ་བསམ། འདི་བུད་མེད་ཁོ་ན་གི་བར་ཆད་ཡིན་ཟེར་དོ། སྐྱེས་པ་ལ་ཡིན་ན་དཔེར་ན། དགག་བྱ་དང་དེ་འདྲའི་དབང་གིས་བསླབ་པ་ཕུལ་ཡང་ཡང་བསྐྱར་སྒྲུབ་ཡ་ཡོད་རེད་བ།